ཡ། ལྷན་རྒྱས་ཚོ་ཚང་མ་དེ་རིང་ཨ་ནི་འཚམས་འདྲི་ཞུ། ད་དམིགས་བསལ་གྱི་དེ་རིང་འཚམས་འདྲི་ག་རེ་ཞུ་ཡ་རེད་ལབ་ན། ད་ཚང་མས་མཁྱེན་གསལ་རེད། ཨ་ནི་དེ་རིང་ང་ཚོ་སྤྱི་ཟླ་2པའི་གི་ཚེས་3། ཚེས་13ཆགས་ཀྱི་ཡོད་རེད་བ། སྤྱི་ཟླ་2པའི་ཚེས་13། ཨ་ནི་བོད་ཟླ་དང་པོའི་གི་ཚེས་8དུ་འཁེལ་གྱི་ཡོད་རེད། འདི་བོད་རང་བཙན་གྱི་ཉིན་མོ། ཡང་མིན་ན་Independence Day for Tibet། འདི་ད་སྲུང་བརྩི་ཞུ་ཡག་གི་ཨ་ནི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ང་རང་ཚོ་བོད་རང་བཙན་གྱི་ཨ་ནི་འདོད་པ་ཡོད་མཁན། བོད་འདི་དགྲ་བོ་རྒྱ་དམར་གྱི་འོག་ནས་ཨ་ནི་ཚུར་བླང་ཡག་ཨ་ནི་དེ་ཚོ་ལ་རེད་བ། ཨ་ནི་དམིགས་བསལ་གྱི་ད་ག་ལབ་དགོས་རེད། སྲུང་བརྩི་ཞུ་དགོས་ཅིག་དང་། ཨ་ནི་ད་ལྟ་བོད་འདི་དགྲ་བོ་རྒྱ་དམར་གྱི་ཨ་ནི་བཙན་དབང་འོག་ལ་ཡོད་པ་སོང་ཙང་། འདི་ཨ་ནི་ཚུར་ལེན་ཡག་གི་ཆེད་དུ་འཐབ་རྩོད་ཨ་ནི་རྒྱུན་འཁྱོངས་བྱེད་ཡག་ལ། ཨ་ནི་སྙིང་སྟོབས་སྐྱེད་མཁན་ཅིག་དང་སྙིང་སྟོབས་སྤྲད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་བོད་རང་བཙན་གྱི་ཉིན་མོ་འདུག་སེ་བྱས་ནས་སྲུང་བརྩི་ཞུ་གི་ཡོད་རེད། ད་ཡང་བོད་རང་བཙན་དགོས་ཡ་མེད་ཀྱོག་ཨ་ནི་རྒྱ་ནག་གི་འོག་ལ་བསྡད་ཡག་གི་འདོད་པ་ཡོད་ཀྱོག་ཨ་ནི་བོད་རང་བཙན་རྩོད་མཁན་དེ་ཚོ་ལ་ཨ་ནི་ཡང་ཅིག་དམིགས་བསལ་གྱི་ག་ལབ་དགོས་རེད་ད། ཨ་ནི་ངར་ལངས་བསྡད་མཁན། རླུང་ལངས་བསྡད་མཁན། བོད་རང་བཙན་རྩོད་ཀྱི་འདུག་ལབ་བྱས་ནས་ཨ་ནི་ཅིག་འཇིགས་སྐུལ་ཨིན་ཇི་ཐོག་ནས། ད་དེ་རིང་ངས་འདི་ངོ་དེབ་འདི་ཏོག་ཙམ་ཡག་པོ་འགྲོ་གི་མི་འདུག་ད་འདི་གའི་རིགས་འདི་ལ་ཨ་ནི་ཏོག་ཙམ་ཡང་དུས་ཚོད་འདི་ཡང་གལ་ཆེན་པོ་ཆགས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། ད་ཡིན་པ་ཡིན་ན་ཡང་བོད་རང་བཙན་རྩོད་མཁན་གྱི་ཨ་ནི་མི་དེ་གས་དང་བོད་རང་བཙན་གྱི་བསམ་བློ་ཡོད་མཁན་དེ་ཚོ་ལ་དེ་རིང་གི་དུས་ཚོད་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་ནས་ཨ་ནི་ད་འདས་པའི་གི་ལོ་113གྱི་སྔོན་ལ་ཨ་ནི་དེ་རིང་གི་ཉིན་མོ་འདི་ཨ་ནི་གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཨ་ནི་རང་བཙན་བསྒྲགས་གཏམ་འདུག་སེ་བྱས་ནས་སྤེལ་གནང་ཡོད་རེད། ད་རང་བཙན་བསྒྲགས་གཏམ་དེ་ལ་ཡང་མི་མང་པོ་ཅིག་གིས་ཆུ་གླང་རྩ་ཚིག་ཆེན་མོ་ཡང་ལབ་ཀྱི་ཡོད་རེད། དེ་ཆུ་གླང་རྩ་ཚིག་ཆེན་མོ་ལབ་དགོས་ཡག་གི་ད་རྒྱུ་མཚན་འདི་ག་རེ་རེད་ལབ་ན། སྤྱིར་བཏང་གི་ཆུ་གླང་རྩ་ཚིག་ཆེན་མོ་ལབ་དུས་སྒང་ལ་རང་བཙན་གྱི་ཆེད་དུ་མ་རེད་ལབ་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། དེ་མ་རེད། ཆུ་གླང་རྩ་ཚིག་ཆེན་མོ་ལབ་ཡ་འདི་ཡི་གེ་འདི་ཨ་ནི་བཞག་པའི་གི་ལོ་འདི་ག་རེ་རེད་ལབ་ན། ལོ་ལྟར་གླང་བྱས་ཨ་ནི་ཁམས་ཆུ་ཡིན་པ་སོང་ཙང་ཆུ་གླང་ལབ་བསྡད་ཀྱི་ཡོད་རེད། ཨ་ནི་རྩ་ཚིག་ལབ་ཡ་དེ་འདི་ཨ་ནི་ཅིག་གཞི་རྩ་ལ་འཛིན་ཡ་གི་ཨ་ནི་ཅིག་རྩ་བ་གི་ཨ་ནི་ད་རྩ་ཚིག་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཨ་ནི་ཡོངས་ཁྱབ་ཀྱི་བོད་ནང་ལོགས་ལ་ཨ་ནི་གསལ་བསྒྲགས་ཤིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་འདི་ཆུ་གླང་རྩ་ཚིག་ཆེན་མོ་ལབ་བསྡད་ཀྱི་ཡོད་རེད། ད་ཡིན་ན་ཆུ་གླང་རྩ་ཚིག་ཆེན་མོ་འདི་ཨ་ནི་བཞག་དགོས་ཡ་གི་གོ་བ་རྒྱུ་མཚན་འདི་ག་རེ་རེད་ལབ་ན། ཨ་ནི་ད་འདི་བོད་རང་བཙན་གྱི་ཨ་ནི་བསྒྲགས་གཏམ་དེ་ཡང་ཨ་ནི་ག་འདྲ་བྱས་བྱས་ནས་བཞག་གནང་བ་རེད་ཞུས་པ་ཡིན་ན། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13པ། ད་རྒྱ་ནག་གི་དེ་དུས་སྐབས་ལ་ག་ལབ་དགོས་རེད། ངན་ཇུས་ཀྱི་ཐོག་ནས་ཨ་ནི་ཅིག་དམག་མང་པོ་ཞིག་ཚུར་བཏང་ཡོང་། ཨ་ནི་འདི་ཨ་ནི་དམག་འདི་བཏང་དགོས་ཡ་གི་རྒྱུ་མཚན་འདི་ཁོ་རང་ཚོ་གི་ཁ་གཡར་ས་འདྲ་བོ་དེ། ཨ་ནི་ཕ་གི་ལ་ཚོང་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཨ་ནི་སྲུང་སྐྱོབ་ཀྱི་ཆེད་དུ་ཡིན་ལབ་བྱས་ནས་ཨ་ནི་དམག་གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་དམག་དཔུང་རྒྱ་ཆེན་པོ་མང་པོ་ཞིག་འདུག་བཏང་ཡོང་དུས་སྒང་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་རྒྱ་གར་ལ་སྔོན་ལ་ཨ་ནི་ཁོང་གིས་ད་རྒྱ་ནག་རང་ལ་ཨ་ནི་རྟ་ཕྲེང་གི་ཐོག་ནས། ད་ལྕགས་སྐུད་ལབ་ན་མི་འདུག་དེ་དུས་རྟ་ཕྲེང་ལབ་རེད། རྟ་ཕྲེང་ཐོག་ནས་འབྲེལ་བ་གནང་ཡོད་རེད། འབྲེལ་བ་གནང་པ་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་ནག་གིས་ཡ་ལན་མ་སློག་ཡ་ལན་མ་སྤྲད། འདིའི་སྒང་ལ་ང་རང་ཚོའི་བོད་པ་ཡང་རྒྱ་ལ་དགའ་བོ་ཡོད་མཁན་མང་པོ་ཅིག་གིས་དེའི་དཀྱིལ་མ་ནས་ཨ་ནི་ཅིག་ངན་ཇུས་དེ་འདྲ་མང་པོ་བྱས། འདིའི་རྒྱུ་མཚན་ལ་བརྟེན་བྱས་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་དགོས་བྱུང་བ་རེད་བ། རྒྱ་གར་ལ་ཕེབས་ནས་ད་དུང་ཡང་རྒྱ་གར་ནས་ཨ་ནི་ཡང་རྒྱ་ནག་ལ་བརྡ་འཕྲིན་བརྒྱུད་བྱས་ནས་ཨ་ནི་འབྲེལ་བ་གནང་། ཨ་ནི་འབྲེལ་བ་གནང་པ་ཡིན་ན་ཡང་ད་དུང་ཨ་ནི་ཡ་ལན་མ་བྱུང་བ་བྱས། ཨ་ནི་མཐའ་མ་ཡང་བོད་ནང་ལ་ཡོད་ཀྱོག་གི་ཨ་ནི་བོད་ཀྱི་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཨ་ནི་མུ་མཐུད་བྱས་ནས་ཨ་ནི་འཛིང་པའི་ཕར་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ དབུས་གཙང་ནང་ལ་ཆ་ཚང་ཅིག་དབུས་གཙང་ཆ་ཚང་ཅིག་ཨ་ནི་ཚུར་ལེན་ཐུབ་པའི་གི་གནས་སྟངས་དེ་འདྲ་བྱུང་། ཨ་ནི་འདིའི་གི་བྱུང་བའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བསྐྱར་དུ་ཨ་ནི་ད་ལྟ་ལྷ་ས་ལ་ཕེབས། ཨ་ནི་ལྷ་ས་ལ་ཕེབས་པའི་རྗེས་ལ་ཨ་ནི་རིམ་གྱིས་ད་ལྟ་ག་རེ་ཟ། ཁམས་དང་ཨ་མདོ་ནས་བྱས་ནས་ཕར་རྒྱ་མི་སྤུ་ཡག་གི་ཆེད་དུ་ཨ་ནི་ཚུར་ཕེབས་བྱས་ནས་ཨ་ནི་ད་ལྟ་རང་བཙན་གྱི་བསྒྲགས་གཏམ་ལབ་ན་མི་འདུག་རང་བཙན་རྩ་ཚིག་ཨ་ནི་ཆེན་པོ་འདི་ཨ་ནི་འདུག་ཟེར་བྱས་ནས་ཁོང་རང་རང་གིས་གསུངས་གནང་བ་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་མང་པོ་ཅིག་གིས་འདི་ཤེས་རྟོགས་མི་འདུག་བ། ཨ་ནི་རང་བཙན་བསྒྲགས་གཏམ་ཟེར་ལབ་ཀྱི་ཡོད་རེད། རང་བཙན་བསྒྲགས་གཏམ་འདི་ཁ་ཤས་ཀྱིས་ཡང་འདྲ་མི་འདྲ་ལ་འཁྱོག་བཤད་ཡང་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ང་དེ་རིང་འདི་ལ་ཨ་ནི་ག་རེ་བྱེད་དགོས་བསམ་སོང་ལབ་ན། རང་བཙན་བསྒྲགས་གཏམ་འདི་ཨ་ནི་ཅིག་ཀློག་ཐུབ་ལ་བསམ་སོང་ར། ཀློག་ཨེ་ཐུབ་ཅིག་ལྟའོ་བསམ་སོང་། ཡིན་པ་ཡིན་ན་ཡང་ཨ་ནི་ཡང་ད་ལྟ་ང་རང་གི་མིག་འདི་བདེ་པོ་ཞེ་དྲག་མི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཡང་ཀློག་པའི་སྐབས་དེ་ལ་ཡང་ཏོག་ཙམ་ཅིག་ནོར་བ་འཆུག་པ་ཨ་ནི་ནོར་འཁྲུལ་དེ་འདྲ་བྱུང་སོང་ན་ཨ་ནི་ད་ལྟ་ནས་ངས་དགོངས་སེལ་དང་བཟོད་གསོལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རང་བཙན་བསྒྲགས་གཏམ་ལབ་ན་མི་འདུག་ཨ་ནི་ཆུ་གླང་རྩ་ཚིག་ཆེན་མོ་འདི་ཨ་ནི་ག་འདྲ་འདྲ་བོ་ཞིག་གསུངས་འདུག་ཞུས་པ་ཡིན་ན། རྣམ་པ་ཚོ་ལ་ཅིག་སྙན་སེང་ཞིག་ཞུས་པ་ཡིན་ན་རོ། ཨ་ནི་འདི་ཡིག་ཆ་འདིའི་གི་ཨ་ནི་འགོ་བྱང་འདི་ལ་ག་རེ་ཡོད་རེད་ལབ་ན། འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བཀའ་ལུང་། ཨ་ནི་རྒྱལ་དབང་འཇིག་རྟེན་གསུམ་མགོན་དུ། གསུམ་མགོན་དུས་ཀུན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ། ཐམས་ཅད་མཁྱེན་པ་རྡོ་རྗེ་འཆང་རྒྱ་མཚོ་ཡི་བླ་མར་འབོད་པའི་གཏམ། ད་འདི་ད་ལྟ་བླ་མ་རྡོ་རྗེ་འཆང་ཆེན་པོ་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་ལ་འདུག་ཟེར་བྱས་ནས་ཞུ་གི་ཡོད་རེད། ད་ཁོང་གིས་འདི་གསུངས་པ་ཡིན་པ་སོང་ཙང་ཨ་ནི་འདི་འགོ་བྱང་འདི་ལ་འདུག་ཟེར་བྱས་ནས་བཀོད་བཞག་འདི་ཞུ་ཡ་ཡིན་རོ། ད་འདི་ནས་ཨ་ནི་ཁོང་གིས་འདི་ནི་ད་སི་ཊེཊ་མེན་ཊི་ལབ་དགོས་རེད་བ་དབྱིན་ཇིའི་ཐོག་ལ། འདི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། བསིལ་ལྡན་ར་བ་དཀར་པོའི་ཁོར་ཡུག་ཏུ་བསྐོར་བའི་སྨན་ལྗོངས་ཆེན་པོ་འདི་ཡི་ཁོངས་སུ་གཏོགས་པའི་སྐྱེ་བོ་སེར་སྐྱ་དྲག་ཞན་བར་མ་བཅས་དང་། ད་འདི་ཁོང་གི་བསིལ་ལྗོངས་ག་ལ་བསིལ་ལྗོངས་ལབ་དུས་སྒང་ལ་ད་བོད་དེ་ཨ་ནི་ཅིག་གནམ་གཤིས་ཀྱི་ཆ་ནས་བསིལ་པོ་ཡོད་པ་དེ་འདྲའི་གི་ཨ་ནི་ཡུལ་ལྗོངས་དཀར་པོ་ལབ་དེ་ད་ང་ཚོ་གངས་རི་གི་སྐོར་དེ་རྒྱ་ཡིན་པ་སོང་ཙང་ཨ་ནི་ཁོར་ཡུག་ཆ་ཚང་ཅིག་དཀར་པོ་ཡོད་པ། ཨ་ནི་སྨན་ལྗོངས་ཆེན་པོ་ཟེར་དུས་ད་བོད་ནང་ལོགས་ལ་རྩི་ཤིང་ཆ་ཚང་ཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད། སྨན་ཆགས་བསྡད་ཀྱི་ཡོད་རེད། སྨན་རྩྭ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ཨ་ནི་ཡོད་པའི་གི་དེ་ལ་ཨ་ནི་གནས་བསྡད་པའི་གི་ཨ་ནི་སེར་སྐྱ་དྲག་ཞན་བར་པ་བཅས་དང་ཟེར་དུས་སྒང་ལ་ད་སེར་ལབ་དུས་སྒང་ལ་ཨ་ནི་སེར་མོ་བ་དགེ་འདུན་པ་བཅས། ཨ་ནི་སྐྱ་ལབ་དུས་སྐྱ་བོ་ལབ་ཀྱི་ཡོད་རེད་བ། ཨ་ནི་དྲག་ཞན་ལབ་དུས་སྒང་ལ་མི་དྲག་ག་ཡང་མི་ཞན་པ་མི་བར་མ་ཚང་མ་ལ་ཟེར་བ། ཚང་མ་ལ་ད་ཁོང་གིས་གསུང་གི་ཡོད་རེད། གསུང་མཁན་དེ་སུ་རེད་ལབ་ན་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆགས་བསྡད་ཀྱི་ཡོད་རེད་བ། ཐུབ་བསྟན་རྒྱ་མཚོ། ད་དེ་ག་རེ་གསུངས་ཡོད་ལབ་ན། བྱ་བ་ཞི་དྲག་གི་སྣེ་མོར་མངགས། སླེབས་མཐའ་དག་ལ་འདོད་པ། ད་འདི་གི་ཨ་ནི་ཅིག་ག་ལོག་རེད། ཞི་བ་དང་དྲག་པོ་དང་ཚང་མས་ཀྱི་ཨ་ནི་གནས་གསུང་མཁན་ཚང་མ་ལ་ཨ་ནི་ང་ཚོས་གསུང་གི་ཡོད་ཁོང་གིས་རེད་བ། འཕགས་པའི་ཡུལ་ནས་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་འདིས་ཇི་ལྟར་ལུང་བསྟན་པ་ལྟར། བསིལ་ལྡན་སཱ་ལུའི་སྨན་ལྗོངས་འདི་བཞིན། འཕགས་མཆོག་འཇིག་རྟེན་དབང་ཕྱུག་གི་སྒྱུ་འཕྲུལ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་སྟེ་ད་ལྟ་ཡི་བར། སྐྱ་ཕྲེང་ཟམ་མི་ཆད་པ་ཞིག་བྱོན་ནས་ལྗོངས་འདིའི་ཕྱག་མཚན་དུ་བདག་གིར་བཞེས་ཏེ། འགྲོ་བ་རྣམས་གང་ལ་གང་འདུལ་གྱི་ཟབ་ཐབས་དང་། ད་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བྱས་བྱས་ནས། ཆོས་རྒྱལ་མེས་དབོན་རྣམ་གསུམ་ལབ་དུས་སྒང་ལ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་བྱས། ཁྲི་སྲོང་ལྡེ་བཙན་བྱས། ཁྲི་རལ་པ་ཅན་འདི་གསུམ། དེ་ནས་བྱས་ནས་ཨ་ནི་རྒྱལ་པོ་རབ་དང་རིམ་པ་ཅིག་ཕེབས་བྱས་ནས་ཨ་ནི་ད་ལྟ་གོང་ས་སྐུ་ཕྲེང་ལྔ་པ་བར་དུ་ཨ་ནི་བོད་འདི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་འདིའི་སྐབས་ལ་ཨ་ནི་འགོ་ཁྲིད་མཁན་གྱི་རྒྱལ་པོ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ད་སུ་ཡིན་ན་ཨ་ནི་རབ་དང་རིམ་པ་བྱུང་བྱས་ནས་བོད་འདི་འདུག་སེ་བྱས་ནས་སྐྱོང་བསྡད་ཡོད་རེད། ཐབས་ཤེས་འདྲ་མིན་གྱི་ཐོག་ནས་ཐུགས་རྗེ་ཆེན་པོ་རྟག་ཏུ་སྐྱོང་ཞིང་། ད་འདི་འདྲའི་འདུག་ལ། ད་ཐུགས་རྗེ་ཆེན་པོ་ལབ་ན་རེད། བཀའ་དྲིན་ཆེན་པོ་གི་ངོས་ནས་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གཙོས་པའི་གི་བྱས་ནས་ཨ་ནི་རྒྱལ་པོ་མང་པོ་ཅིག་གིས་ཨ་ནི་ང་ཚོའི་བོད་འདི་འདུག་སེ་བྱས་ནས་སྐྱོང་བསྡད་ཡོད་རེད། ད་ཡིན་པ་ཡིན་ན་འདིའི་སྐབས་ལ་ད་ཨ་ནི་ག་རེ་སོང་སྔར་ ཇིང་གིས་ཁཱན་དང་། ཨ་ནི་ཨལ་ཐན་རྒྱལ་པོ། ཨ་ནི་དེ་ག་ནང་བཞིན་གྱི་སོག་པོ་དང་། ཨ་ནི་མིང་སོགས་རྒྱལ་རྒྱལ་རིམ་བྱོན། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་སྐུ་དུས་ནས་མན་ཇུའི་གོང་མ་དང་མཆོད་ཡོན་དུ་འབྲེལ་ཏེ་ཕན་ཚུན་སྐྱོང་རེས་ཀྱིས་གནས་བཅས་དེ་ལྟར་ཡང་ཟེར། ད་འདི་ག་རེ་གསུང་གི་ཡོད་རེད་ལབ་ན། སྔན་མ་ནས་བྱས་ནས་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བྱས་འདུག་བོད་དེ་ཨ་ནི་འདུག་རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་ཅིག་ལ་འདུག་བྱེད་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ལ་ད་སོག་པོ་ཡིན་ན་ཇིང་གིས་ཁཱན་རེད། ད་ག་ནང་བཞིན་གྱི་ག་ས་འདི་རྒྱལ་པོ་མང་པོ་ཅིག་གིས་ཨ་ནི་སྐྱོང་བྱས་ནས་རྒྱལ་མཆོག་ལྔ་པ་ཆེན་པོ་བར་དུ་འགྲོ་ཡོད་རེད། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་གི་སྐབས་ལ་ཨ་ནི་མན་ཇུ་ལབ་ཡ་དེ་དང་འབྲེལ་བ་ཡོད་པ་དེ་ཡང་ཨ་ནི་ག་རེ་ལབ་ན་མཆོད་ཡོན་སྦྱིན་བདག་གི་འབྲེལ་བ་ཡོད་རེད། མཆོད་ཡོན་སྦྱིན་བདག་ལབ་དུས་སྒང་ལ་ཨ་ནི་ཆོས་སློང་མཁན་དེ་བླ་མ་གིས་ཆོས་གནང་བ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད་ད། སྦྱིན་བདག་དེ་ཨ་ནི་རྒྱ་མི་ཡིན་པའི་དང་། ཨ་ནི་ཆོས་པ་དེ་ཨ་ནི་བོད་པའི་གི་བླ་མ་ཚོ་འདི་འདྲའི་གི་ཨ་ནི་འབྲེལ་བ་ཡོད་རེད་ཟེར། འདི་ག་རེ་ལབ་ན་རྒྱ་མི་དང་མཉམ་དུ་ལ་འདུག་སེ་བྱས་ནས་འབྲེལ་བ་དེ། མན་ཇུ་ནི་ད་ལྟ་ང་རང་ཚོ་གི་ལབ་གི་ད་བོད་རང་བཙན་རྩོད་པ་ཡིན་ན་རྙོག་དྲ་ཡོད་རེད་ད། མན་ཇུ་གི་གཅིག་རེད། མན་ཇུ་དེ་ཡིན་རྒྱུ་ཁོ་རང་རྒྱ་ནག་མ་རེད། མན་ཇུ་དེ་ག་རེ་རེད་ལབ་ན། མན་ཇུ་དེ་མན་ཇུ་ཁོ་རང་མི་རིགས་ལོགས་ཀ་ཅིག་རྒྱལ་ཁབ་ལོགས་ཀ་ཅིག་བྱུང་བ་རེད། ཡིན་པ་ཡིན་ན་ཡང་བོད་དང་མཉམ་དུ་ལ་འབྲེལ་བ་ཡོད་པ་དེ་ཨ་ནི་མཆོད་ཡོན་སྦྱིན་བདག་གི་འདུག་འབྲེལ་བ་ཡོད་རེད། ཨ་ནི་བར་ལམ་ནས་ཟི་ཁྲོན་དང་ཡུན་ནན་གྱི་རྒྱ་རིགས་ལས་བྱེད་འགའ་ཞིག་ནས་བོད་པ་ཟ་སེམས་ཀྱི་དབང་དུ་དབང་ཤུགས་བརྡབ་མནར་ཚོད་མེད་བྱས། ད་འདི་ནི་ག་རེ་ག་ལེ་ག་རེ་བྱས་ཏེ་ཡོད་རེད་ལབ་ན། ཨ་ནི་ཟི་ཁྲོན་དང་ད་འདི་ཡུན་ནན་ལབ་ཡ་ད་དེ་ཚོ་ནི་ཨ་ནི་རྒྱ་མི་གི་དཔོན་པོ་དེ་འདྲའི་མང་པོ་ཅིག་གིས་ཨ་ནི་བོད་ཟ་ཡག་གི་ད་ཟ་སེམས་དེ་ཨ་ནི་སླེབས་པ་རེད། ཟ་ཡག་གི་ཨ་ནི་འདོད་པ་འདྲ་བོ་ཅིག་ད་ཁོ་ཚོ་གི་ངན་སེམས་བཅངས་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་སྒང་ལ་ཨ་ནི་ཆིང་སལ་ཚོང་ར་ཁག་གི་ཁྲིམས་སྲུང་ཡིན་ཚུལ་གྱི་རྒྱ་དམག་ཁྱོན་ཆེན་རྒྱལ་ས་ལྷ་ལྡན་དུ་ལྷག་འབྱོར་བྱུང་བ་བཅས་ལ་བརྟེན་ནས་རྒྱ་བོད་མཆོད་ཡོན་གྱི་འབྲེལ་བ་ཙམ་ལས་སྤྱི་འོག་གཅིག་སྡུད་མེད་པའི་གནས་ལུགས་ཡོང་རྐྱེན་གསལ་བཤད་ཡང་རིམ་པས་བྱས། ད་དེ་དུས་སྒང་ལ་ཨ་ནི་ད་ཁོ་ཚོ་གིས་ག་རེ་ལབ་ཡོང་གི་ཡོད་ལབ་ན། ཨ་ནི་ག་རེ་ཟ། དམག་དེ་འདྲ་མང་པོ་ཞིག་ད་རྒྱ་མི་གིས་འདུག་བཏང་ཡོང་གི་རེད། འདོད་པ་ག་རེ་ལབ་ན་བོད་པ་གི་ས་ཆ་དེ་ཟ་ཡག་གི་ཆེད་དུ་ཡིན་པ་ཡིན་ན། ཁོ་ཚོས་ཁ་གཡར་ས་ག་འདྲ་གཡར་གི་ཡོད་རེད་ལབ་ན། ཨ་ནི་ད་དེ་ལ་ཨ་ནི་ཅིག་ག་ལབ་དགོས་རེད། ཆིང་གི་ཁྲོམ་ར་ལབ་འདུག་ག་ད་དེ་དུས་སྒང་ལ་རྒྱ་ནག་གི་རྒྱལ་རབས་དེ་ཆིང་རྒྱལ་རབས་ལབ་ཡ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཆིང་རྒྱལ་རབས་ཀྱི་ད་དེ་བ་ལ་ཁྲོམ་ས་དེ་འདྲའི་ཚོང་ལ་དེ་འདྲའི་གི་འབྲེལ་བ་ཡོད་དུས་སྒང་ལ་དེ་ཀྲུང་ག་ལ་ཡོང་ཡིན་པའི་གི་རྡོག་རྡོག་བྱས་ནས་རེད་བ། ཨ་ནི་དམག་མི་མང་པོ་ཞིག་བཏང་ཡོང་གི་ཡོད་རེད། ལྷ་ལྡན་ལབ་དུས་སྒང་ལ་ལྷ་ས་གི་ད་གཙུག་ལག་ཁང་དང་དེ་ཚོ་ལ་ལབ་ཡོང་གི་ཡོད་རེད་བ། ཨ་ནི་དེ་དུས་སྒང་ལ་ད་དེ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསལ་པོ་གསུངས་ཡོད་རེད་ལབ་ན། ཨ་ནི་རྒྱ་ནག་དང་བོད་ཡིན་པ་ཡིན་ན་ཡང་མཆོད་ཡོན་དང་སྦྱིན་བདག་གི་འབྲེལ་བ་མ་གཏོགས་སྤྱི་འོག་གཅིག་སྡུད་ཀྱི་ཨ་ནི་གནས་དེ་ཡོད་མ་རེད། ཡོད་མ་རེད་དེ་ཁ་གསལ་པོ་གསུངས་ཡོད་རེད་ད། ད་ནང་བཞིན་གྱི་ད་ཨ་ནི་སྤྱི་འོག་གཅིག་སྡུད་ཀྱི་གནས་ཅིག་ཆགས་ས་རེད་བསམ་བྱས་ནས། དེ་འདྲའི་གི་གནས་བབ་གནས་སྟངས་ཅིག་ཡོང་ས་རེད་བསམ་བྱས་ནས། ཨ་ནི་ག་རེ་རེད་ལབ་ན། ད་ཁོང་གིས་ཨ་ནི་ག་ལབ་དགོས་རེད། རྒྱ་མི་གི་དཔོན་པོ་པེ་ཅིང་ལ་ཨ་ནི་བརྡ་འཕྲིན་བཏང་བྱས་ནས་འདི་འདྲའི་གི་གནས་སྟངས་འདི་འདྲ་ཆགས་ས་རེད། དེ་ལ་ཨ་ནི་ཁོང་གི་ཐུགས་འཚབ་བྱུང་བྱས་ནས་ཨ་ནི་འདི་གནང་བ་རེད། ཡིན་པ་ཡིན་ན་ཡང་ཨ་ནི་རྒྱ་ནག་གི་ཕ་གི་ནས་ཨ་ནི་འདི་ཡ་ལན་མ་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རང་ས་བོར་བྱས་ནས་རྒྱ་གར་ལ་ཨ་ནི་ཁྱུག་ཙམ་ཅིག་ཨ་ནི་ཕེབས་དགོས་ཡག་གི་གནས་སྟངས་འདི་འདྲ་ཆགས་སོང་། འདི་གསུང་གི་ཡོད་རེད་བ། རྒྱ་གར་དུ་འབྱོར་མཚམས་རྒྱ་ཕྱོགས་སུ་ཕྱག་འཕྲིན་ཐོག་ནས་གནས་ལུགས་སྔ་ཕྱི་ལྟར་ཞུས་ཀྱང་གནད་ཡོད་བློན་ཆེན་ཁག་འགའ་ཞིག་རྒྱུས་མངའ་གི་རྗེས་སུ་འབྲངས་ཏེ། འདི་བྱས་སྣེ་ལེན་སྣེ་གཅིག་མེད་མུར། ད་འདི་དུས་སྒང་ལ་ཁོ་ཚོ་གིས་ཡ་མེད་བཏང་གསུང་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ལས་འབྲེལ་མི་ལུས་པའི་མཐུ་ལས་མན་ཇུ་གོང་མའི་ཆབ་སྲིད་མི་བརྟན་པའི་དུས་འགྱུར་མི་ཟད་པ་བྱུང་ཐོག་ད་དེ་ནས་ཨ་ནི་མན་ཇུ་ལབ་དེ་ཨ་ནི་ད་ཅིག་ག་ལབ་དགོས་རེད། ཉམས་ཆག་ཕྱིན་བྱས་ནས་ཨ་ནི་མན་ཇུ་མེད་པ་ཡང་ཆགས་པ་རེད། ཨ་ནི་བོད་རིགས་སྐྱེ་བོ་མཆོག་དམན་ཚང་མས་ཀྱང་རང་ནུས་གང་ཤར་གྱིས་རྒྱ་དམག་དང་འཐབ་འཛིང་ མུ་མཐུད་བྱས་པའི་བཅས་ལ་བརྟེན་ནས། ད་དེ་དུས་སྒང་ད་ཁོ་རང་ཁོང་རྒྱ་གར་ལ་བཞུགས་ཡོད་རེད་དེ། མན་ཇུ་གི་དུས་ཚོད་དེ་ཉམས་པ་དང་བསྟུན་བྱས་ནས་ཨ་ནི་བོད་ལ་ཡོད་རྒྱུ་གི་བོད་པ་དེ་ཚོ་གིས་ཨ་ནི་དེའི་གོ་སྐབས་དེ་ལེན་བྱས་ནས་རྒྱ་ནག་ལ་ཨ་ནི་དམག་བརྒྱབ་པ་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས། དབུས་གཙང་ཁོངས་དུ་ཡོད་པའི་རྒྱ་དམག་ཚང་མས་མཐར་སྐྲོད་བཏང་ཟིན་ཏེ། ད་འདི་འདྲས་བྱས་ཀྱི་དམག་བརྒྱབ་ནས་དབུས་གཙང་ལ་ཡོད་རྒྱུ་གི་རྒྱ་མི་གི་དམག་མི། ད་ཅིག་ཁོ་ཚོ་གི་ཚོང་ར་ཀྲུང་ག་ལ་ཡོང་གི་ཡིན་ལབ་ཡ་གི་ཅིག་གི་ཁ་གཡར་བྱས་ནས་ཡོང་མྱོང་དེ་གི་ཆ་ཚང་ཅིག་ཕར་ཨ་ནི་མཐར་སྐྲོད་བཏང་པ་གི་གནས་སྟངས་དེ་འདྲས་བྱུང་བ་རེད། རེད་བ། ད་ག་ནང་བཞིན་གྱི་ངོས་ཀྱང་རང་གི་སྐྱོང་ཡུལ་ཆོས་ལྡན་གྱི་ཞིང་དུ་བདེ་འབྱོར་ཐོག་ད་ཁོང་རང་གསུང་གི་ཡོད་ར། རྒྱལ་བ་རིན་པོ་ཆེ་ཁོང་རང་འདྲ་བོ་ཕྱིན་པ་ཡིན་ན་ཡང་ཨ་ནི་ཚུར་རྒྱ་གར་ནས་ཨ་ནི་ཕར་བོད་ལ་འདུག་སེ་བྱས་ནས་ཕེབས་ཐུབ་པ་གནས་སྟངས་བྱུང་བའི་གི་རྗེས་སུ་ཨ་ནི་ཁམས་ཕྱོགས་ཡོད་པ་ཡི་འགྲོ་ལྷག་རྣམས་ཀྱང་རིམ་བཞིན་མཐར་སྐྲོད་གཏོང་རྒྱུ་བཅས། ད་དབུས་གཙང་ནང་ལ་ཡོད་ཀྱོག་གི་ཨ་ནི་རྒྱ་མི་དེ་ཚོ་ཆ་ཚང་ཅིག་ཁ་སང་ཁ་གཡར་ནས་ཡོང་ཀྱོག་ཆ་ཚང་ཅིག་ཕར་མཐར་སྐྲོད་བཏང་ཚར་བ་རེད། ཨ་ནི་རིམ་པས་ཀྱི་ཨ་ནི་ཁམས་དང་ཨ་མདོའི་ནང་ལ་ཡོད་པ་དེ་ཚོ་ཡང་ཨ་ནི་མཐར་སྐྲོད་བཏང་ཡ་ཡིན། བྱས་ཙང་ད་ད་ལྟ་ཡང་ད་ལྟ་ང་ཚོ་ཁ་ཤས་ཅིག་གིས་འདི་འདྲས་ལབ་བསྡད་ཀྱི་ཡོད། རང་བཙན་རྩོད་པ་ཡིན་ན་ཨ་ནི་དབུས་གཙང་ལ་མ་ཤེས་ཐོབ་ཐང་མེད་པ་དང་དབུས་གཙང་མ་ཤེས་རང་བཙན་ག་ལབ་རེད་ད་ཅིག་རག་གི་མེད་པ་དང་། གལ་སྲིད་ང་ཚོ་རང་བཙན་རྩོད་པ་ཡིན་ན་ཨ་ནི་དབུས་གཙང་གཅིག་པུ་ཞིག་མ་ཤེས་གཞན་པ་དེ་ཚོ་ཨ་ནི་རྒྱ་མི་ལག་ལ་ཤོར་འགྲོ་གི་ཡོད་པའི་གི་ཨ་ནི་ཅིག་ཉེན་ཁ་ཡོད་ལུགས་དེ་འདྲས་མང་པོ་ཅིག་བཤད་བསྡད་མཁན་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལ། འདི་ཡིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཨ་ནི་དབུས་གཙང་ནང་ལ་ཡོད་ཀྱོག་དེ་གྱད་དེ་མཐར་སྐྲོད་བཏང་མ་ཟད་ཨ་ནི་རིམ་བཞིན་ཨ་ནི་ཁམས་དང་ཨ་མདོ་ཕྱོགས་དེ་ཡང་ཨ་ནི་ཕར་མེད་པ་བཟོ་ཡག་གི་ག་རེ་ཟ། ཆེད་དུ་ཨ་ནི་མུ་མཐུད་བྱས་ནས་འདི་ག་རེ་ཟ། དམག་རྒྱབ་དགོས་ཡོད། ཨོ་འདི་གསུངས་ཡོད་རེད་ད་དེ་ལ། དེ་ཡིན་དུས་སྒང་ལ་ཨ་ནི་ད་དེ་ཁོང་གིས་ཨ་ནི་དོན་ཚན་གསུམ་འདུག་བཞིན་གསུངས་ཡོད་རེད་ད་འདི་ནང་ལ། ཨ་ནི་ད་དོན་ཚན་འདིའི་ཐོག་ལ་ཨ་ནི་དོན་ཚན་དང་པོ་འདི་ག་རེ་རེད་ཞུས་པ་ཡིན་ན་ད་འདི་ནང་ལོགས་ལ། འདི་ནས་བཟུང་ཁྱོད་རང་གོང་འཁོད་སེར་སྐྱ་དྲག་ཞན་ཚང་མས་ཉམས་སུ་ལེན་རྒྱུ་ཡི་དོན་ཚན་དང་པོ་དེ་ག་རེ་རེད་ལབ་ན། རེད་བ། འཇིག་རྟེན་ཁམས་འདིར་ཕན་བདེ་མ་ལུས་པ་གང་ལས་བྱུང་བ་གཞི་རྩ་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་རྙེད་དང་བཀུར་སྟི་བཅས་ཏེ་ཡུན་དུ་གནས་པ་ལ་རག་ལས་པ་ན། ལྷ་ལྡན་ར་ས་འཕྲུལ་སྣང་དང་། ཨ་ནི་རྒྱལ་ཐབས་ར་མོ་ཆེ། ཁྲ་ཟམ་སོགས་གནས་ཆེན་ཁག་དང་གདན་ས་གསུམ་སོགས་རིས་མེད་ཀྱི་ཨ་ནི་རིས་མེད་དགེ་འདུན་གྱི་སྡེ་མཆིས་སོ་ཅོག་ཚང་མ་ཡི་ཆོས་རྒྱུན་དང་། འཛིན་གྲྭའི་ལས་དོ། འཛིན་གྲྭ་ལ་དོ་དམ་ལྷོད་མེད་དགོས་རྒྱུ། ད་རྒྱ་མི་འདི་གའི་ཚང་མས་དེ་རེད་དམ། རིམ་གྱིས་སྤོས་བྱས་ནས་ཨ་ནི། ད་ང་རང་ཚོའི་གི་བོད་པའི་གི་ད་གཙོ་བོ་དེ་ག་རེ་ལབ་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གནས་བཅུག་ཡག་གི་ཆེད་གནས་ཐུབ་ཡག་ཡིན་པ་སོང་ཙང་ད་རྒྱ་མི་གི་བཤིག་བཞག་ཀྱོག་གི་ཨ་ནི་ལྷ་ས་གི་ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་ཡིན་པ་ཡིན་ན་ཡང་རེད། ད་ག་ནང་བཞིན་གདན་ས་གསུམ་གཙོས་པའི་གི་ཨ་ནི་ཆོས་ཕྱོགས་ཀྱི་འདི་གའི་རིས་མེད་ཀྱི་ད་དགོན་སྡེ་ས་ག་ཚོད་ཡོད་ན་འདི་གའི་ཆ་ཚང་ཅིག་ཨ་ནི་ཡག་པོ་བཙུགས་དགོས་ཡོད། དོན་ཚན་གཉིས་པ་དེ་ག་རེ་ལབ་ན། རིས་མེད་དགོན་སྡེ་ཁག་གི་མཁན་སློབ་དགེ་འདུན་རྣམས་ནས་རང་ལུགས་མདོ་སྔགས་གསར་རྙིང་གི་གདམས་པའི་ཕྱག་བཞེས་གཙང་མ་རྣམས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཐོག་ཉམས་པར་སོར་ཆུད་ཐོག་ཆོས་འཆད་ཉན་ཐོས་བསམ་སྒོམ་གསུམ་ལ་བརྩོན་ཞིང་། ཁས་བླངས་པའི་བཅའ་ཁྲིམས་སོགས་སྲུང་བརྩི་གང་ཆེ་ཁུར་བྱེད་རྒྱུ། དེ་ཡིན་པ་སོང་ཙང་ད་དོན་ཚན་གཉིས་པ་འདི་འདི་སྐད་དེ་ཨ་ནི་སླར་གསོ་བྱས་ཚར་བའི་རྗེས་ལ་ཨ་ནི་འདི་ནང་ལ་ཡོད་ཀྱོག་གི་ད་དགེ་བཤེས་རེད། མཁན་པོ་རེད། སློབ་དཔོན་རེད། འདི་སྐད་ཚང་མས་ཀྱི་ཨ་ནི་ད་མདོ་སྔགས། མདོ་དང་སྔགས་དང་ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོའི་གི་ཆོས་བརྒྱུད་ཆ་ཚང་ཅིག་ཨ་ནི་མི་ཉམས་གོང་འཕེལ་དང་ཨ་ནི་ཉམས་འདི་གའི་སླར་གསོ་བྱེད་དགོས་ཀྱི་ཡོད། བྱས་ཙང་འདི་ཡིན་དུས་སྒང་ལ་ད་ལྟ་ཆོས་ལུགས་དེ་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས། ཆོས་ལུགས་མ་རེད་ད། ཆོས་བརྒྱུད་དེ་ཚོ་གལ་ཆེན་པོ་ཡིན་པ་དེ་ཨ་ནི་གོང་ས་སྐུ་ཕྲེང་13གྱིས་ཡང་གསུངས་ཡོད་རེད་ད། དེ་ཡིན་དུས་སྒང་ལ་ད་ལྟ་ཁ་ཤས་ཀྱིས་ཡང་ཆོས་བརྒྱུད་གཅིག་ཏུ་མི་དགོས་ལ་ཆོས་བརྒྱུད་ལ་ཨ་ནི་དཔེ་མཐོང་ཆུང་བཏང་དེ་ཉིད་མང་པོ་ཞིག་ཡོད་པ་དེ་ཚོ་ཚང་མས་ཀྱི་ཨ་ནི་དགོངས་པའི་མངའ་གསལ་དུ་བཞག་དགོས་ཡ་དང་བསམ་བློ་ཡག་པོ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན་རེད་བ། དེ་ནས་དོན་ཚན་གསུམ་པ་དེ་ག་རེ་ལབ་ན། སྣེ་མོ་ལས་འཛིན་པ་ འཆི་སོ་གཅོག་ནས་འཕྲལ་དུ། ད་དེའི་ནང་ལོགས་ལ་སྐབས་དེ་དུས་སྐབས་ལ་ཡང་རྒྱ་མི་ལ་དགའ་བསྡད་མཁན་གྱི་མི་མང་པོ་ཅིག་ལས་ཀ་ལས་བྱེད་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་མི་གི་སོ་པ་བྱེད་བསྡད་མཁན་དེ་ཚོ་ལ་ཨ་ནི་གསུང་གི་ཡོད་རེད། ད་འཆི་སོ་གཅོག་ནས་ཕྱིས་ཀྱི་ད་སོ་པ་བྱེད་ཡ་དེ་མཚམས་བཞག་བྱས་ནས་རོ། ཨ་ནི་ག་ལ་བ་ལ་ཁྲིམས་གནོན་གྱི་བྱེད་སྒོ་ཅི་མཆིས་དྲང་པོ་གཞུང་བསྲང་བའི་ཨ་ནི་གཞུང་འབངས་གཉིས། གཞུང་འབངས་གཉིས་མེད་ཐབས་ཚུལ་ལྟོས་མེད་དགོས་རྒྱུ་ལས། ད་དྲང་པོ་དྲང་བཞག་གི་ཐོག་ནས་ཨ་ནི་གཞུང་དང་མི་མང་དང་ཆ་ཚང་ལ་ཨ་ནི་གཅིག་མཚུངས་ཀྱི་ཐོག་ནས་ཨ་ནི་ལྟ་དགོས་ཀྱི་ཡོད་རེད། དེ་འདྲའི་བྱེད་རྒྱུ་ལས་ཟེར་བ། ཨ་ནི་ཡང་ཁ་ཤས་ཀྱིས་ད་ལྟ་འདི་ནང་ད་ལྟ་དམིགས་བསལ་གྱི་འདི་ས་གནས་ཁ་ཤས་ཀྱི་སྐོར་གསུངས་འདུག་ར། མངའ་རིས་སྐོར་གསུམ་དང་། ཨ་ནི་མདོ་སྨད་ཕྱོགས་སོགས་འདི་ནི་ས་ཆ་ཐག་གིས་བསྐལ་པ་རྣམས་ལས་ལས་བྱེད་བསམ་མེད་རེ་ཟུང་ནི་བམ་ཚོང་སྤོས་སྒྱུར། ཨ་ནི་ད་ག་ནང་བཞིན་ད་འདི་ས་ཆ་ཁ་ཤས་ནས་དེ་འདྲའི་གི་མ་རབས་བཤད་ཅིང་ད་རྒྱ་མི་གི་སོ་པ་བྱེད་ཡ་དང་། ད་ག་ནང་བཞིན་མི་ལ་བརྙས་བཅོས་བྱེད་ཡ་དང་། དམིགས་བསལ་གྱི་སྐབས་དེ་དུས་སྐབས་ལ་ད་མངའ་རིས་ཕྱོགས་དང་མདོ་སྨད་ཕྱོགས་ད་གཞུང་ནས་ཐག་རིང་པོ་ཆགས་བསྡད་ཡོད་ར། བྱས་ཙང་དེ་འདྲའི་གི་ཨ་ནི་ལས་ཀ་དེ་འདྲའི་བྱེད་ཀྱི་ཡོད་ས་རེད་བ། བྱས་ཙང་དེ་ཚོ་མཚམས་བཞག་ཟེར་བ། ཕྱེད་མཚམས་ལས་བརྒལ་བའི་རྟ་ཁལ་མི་གསུམ་གྲངས་མེད་སྐུལ་འདེད་སྲོག་ཆགས། ད་ཅིག་སྡིག་པའི་ལས་བྱེད་ཡ་དང་སེམས་ཅན་ལ་ཅིག་སྡུག་པོ་བཏང་ཡ་དང་དེ་ཚོ་ཚང་མ་ཨ་ནི་ཅིག་མཚམས་འཇོག་བཞག་བྱས་ནས་ཨ་ནི་རྩ་ཁྲིམས་གཞིར་བཟུང་ཨ་ནི་ང་རང་ཚོ་གི་ཨ་ནི་ག་རེ་ཟ་བོད་ལ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཨ་ནི་ག་རེ་ཡོད་ལབ་ན། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཡོད་རེད་བ། ད་འདི་ག་རེ་ལབ་ན་ང་རང་ཚོ་གི་ད་ཁྲིམས་ཡོད་ན་མེད་ན་དེ་འདི་ཆགས་བསྡད་ཀྱི་ཡོད་རེད། འདི་གས་དེ་ཨ་ནི་སྲུང་བརྩི་ཞུ་དགོས་ཀྱི་ཡོད། ཨ་ནི་དོན་ཚན་བཞི་པ་འདི་ནང་ལོགས་ལ་ག་རེ་ཡོད་རེད། བོད་འདི་རྒྱལ་ཁབ་གཞན་དག་ལྟ་བུ་ཡི་སྟོབས་འབྱོར་འཕྲུལ་ཆས་དང་མི་ལྡན་རུང་། ཆོས་མཐུན་ཞི་བདེར་གནས་པའི་རྒྱལ་ཁབ་རང་དབང་དང་ལྡན་པ་ཞིག་ཡིན་སྟབས། དེང་དུས་ཞི་དྲག་གི་དོན་གང་ཅིར་དོ་དམ་ཆེ་བསྐྱེད་ཀྱིས་རང་བསྟན་སྲུང་ཐུབ་པའི་དྲག་པོ་ཡི་འདུ་འགོད་རྒྱ་ཆེ་གནང་མུས་ཡིན། དེ་ཡིས་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་ང་རང་ཚོ་གི་བོད་དེ་ཨ་ནི་རྒྱལ་ཁབ་ཀྱི་རང་བཙན་གྱི་རྒྱལ་ཁབ་ཅིག་རེད་ཟེར་བ། ཡིན་ན་ཡང་ཅིག་རྒྱལ་ཁབ་གཞན་པ་གི་ནང་བཞིན་གྱི་ཨ་ནི་ཅིག་སྟོབས་འབྱོར་ཆེན་པོ་དང་སྤྱི་བྱེ་དང་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་དཔེ་མི་སྲིད་ཀྱི་ད་རྒྱལ་ཁབ་ཞི་བདེ་ལྡན་པ་ཅིག་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དེ་ཨ་ནི་མི་གཞན་གྱི་ལག་ལ་ཤོར་མ་བཅུག་ཡག་གི་ཆེད་དུ་ཨ་ནི་སྟོབས་ཤུགས་ཡག་པོ་ཡོང་ཡག་གི་ཆེད་དུ་དམག་མི་དང་དེ་ཚོ་ཨ་ནི་འདུ་འགོད་བྱས་དང་བྱེད་བཞིན་པ་ཡིན། དེ་འདྲ་བྱེད་ཀྱིན་ད་དོན་ཚན་བཞི་འདུག་ཟེར་གྱིན། སྐྱབས་མགོན་རིན་པོ་ཆེ་གི་དེ་བསྒྲགས་གཏམ་འདི་ནང་ལ་དུ་གསུངས་ཡོད་རེད། དེ་འདུག་གང་ལ་དོན་དག་ལ་ག་རེ་ལབ་ན་འདི་ཨ་ནི་རང་བཙན་གཙང་མའི་གི་རྒྱལ་ཁབ་ཅིག་ཡིན་པའི་གི་ཨ་ནི་བསྒྲགས་གཏམ་འདི་ཨ་ནི་སྐབས་དེ་དུས་ནི་རྒྱལ་བ་རིན་པོ་ཆེ་གིས་སྤེལ་ཟིན་པ་ཅིག་རེད། ཨ་ནི་དེ་འདུག་གང་ལ། དེ་དུས་སྒང་ལ་རང་བཙན་ཡོད་ཀྱོག་ཅིག་ཨ་ནི་ཕྱིས་སུ་ཡང་སླར་ཡང་ཨ་ནི་རྒྱ་ནག་གི་ཧམ་སེམས་དང་ཨ་ནི་བོད་ཟ་བའི་གི་ད་ཅིག་བརྣབ་སེམས་ཅིག་ཡོད་རེད་བ། དེ་ཨ་ནི་རྒྱུན་མ་ཆད་པ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་བསྐྱར་དུ་ཨ་ནི་1952་ལ་ཡང་བསྐྱར་འགོ་ནས་ཨ་ནི་ཁོ་ཚོས་གི་མགོ་སྐོར་བཏང་བྱས་ནས་ཆིངས་ཡིག་དོན་ཚན་17་འདྲ་བོ་ཞིག་བཞག་ཨ་ནི་འདི་ནི་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རྒྱ་ནག་ནས་ཚུར་བོད་ནང་ལ་འཛུལ། ཨ་ནི་བོད་ཧམ་ཟས་བྱས་པ་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ང་ཚོ་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་དེ་སྤྱི་བཏང་ཁོ་རང་གི་འདི་འདྲའི་གི་ཁུངས་སྐྱེལ་དགོས་ཡ་གི་རྒྱུ་མཚན་དེ་ཡོད་མ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བྱས་ནས་འདིའི་སྔོན་གྱི་ཨ་ནི་ཅིག་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བྱས་ནས་བོད་དེ་རྒྱལ་ཁབ་རང་དབང་ཡོད་པའི་གི་སྟོབས་ཤུགས་ཅན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་ཡིན་དུས་སྒང་ལ་ང་ཚོ་འདི་དང་མཐུན་བྱས་ནས་ངས་ག་རེ་བསམ་ཚུལ་ཞུ་བ་བསམ་སོང་ལབ་ན། ང་ཚོ་རང་བཙན་རྩོད་ཡ་ལ་ཨ་ནི་ཅིག་སྤོབས་པ་མེད་པ། སྤོབས་པ་ཞུམ་པ། ཐེ་ཚོམ་ཟ་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ག་ལབ་ན། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ནས་ཨ་ནི་མང་པོ་ཞིག་གིས་ལབ་བསྡད་ཀྱི་ཡོད་རེད། བོད་འདི་ཨ་ནི་རྒྱ་ནག་གི་དང་འབྲེལ་བ་མང་པོ་ཞིག་ཡོད་རེད། ཨ་ནི་ག་ལབ་དགོས་རེད། ད་རྒྱ་ནག་གི་ཤུགས་ཆེན་པོ་མན་ཇུ་དང་ད་ག་ནང་བཞིན་གྱི་དེ་འདྲའི་གི་ཅིག་ཤུགས་རྐྱེན་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་བོད་རང་བཙན་རྩོད་པ་ཡིན་ན་ཨ་ནི་ཅིག་རྦད་དེ་ཞེ་པོ་ཅིག་རྩོད་ཐུབ་ཡ་ཡོད་མ་རེད། ཨ་ནི་ ག་ལབ་དགོས་རེད། ད་དབུས་གཙང་གཅིག་པུ་ཅིག་རྩོད་ན་མ་ཤེས་པའི་གཞན་པ་འདི་གས་ཨ་ནི་ཅིག་རྩོད་ཐུབ་ཡ་མེད་པའི་གི་གནས་ཚུལ་ཞིག་ཡོད་མདོག་མདོག་བཤད་བསྡད་མཁན་ཞིག་འདུག་བ། དེ་ཚོ་ཨ་ནི་དྲང་པོ་ལབ་ན་ང་ཚོ་འདིའི་ཐོག་ནས་ག་རེ་ཧ་གོ་གི་རེད་ལབ་ན། མན་ཇུ་གི་མི་ཡོད་པ་དེ་ཨ་ནི་བོད་ནང་ལ་ཡོད་པ་དེ། དེ་ལོ་རྒྱུས་ནང་ལ་ཡོད་རེད། ཡིན་ན་ཡང་མན་ཇུ་གིས་བོད་ཨ་ནི་མངའ་ཁོངས་སུ་བླུགས་མེད་པ་དང་། གཅིག་གི་མན་ཇུ་སླེབས་པའི་གི་རྒྱུ་མཚན་ལ་བལྟས་བྱས་ནས་བོད་དེ་རྒྱ་ཁོངས་དུ་གྱུར་པ་དང་དེ་འདྲས་ཀྱི་གནས་སྟངས་ཡོད་མ་རེད་བ། ད་ལྟ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་རེད། ཁོང་གིས་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་དེ་དུས་སྒང་ལ་མཆོད་ཡོན་སྦྱིན་བདག་གི་འབྲེལ་བ་མ་གཏོགས་པའི་གཅིག་འོག་གཅིག་སྡུད་ཀྱི་གནས་སྟངས་དེ་ཡོད་མ་རེད་ཟེར་དེ་གསུངས་ཡོད་རེད། གཅིག་འོག་གཅིག་སྡུད་ཀྱི་ལབ་དུས་སྒང་ལ་ད་ཨ་ནི་ཆ་ཤས་ལ་ཡོད་ད་རྒྱ་མི་གི་ཆ་ཤས་ཆགས་པ་དེ་འདྲས་ཀྱི་གནས་སྟངས་རྩ་བ་ནས་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོ་རང་བཙན་སྔས་མ་ཡང་རེད། ཨ་ནི་དེ་དུས་སྐབས་ལ་ཡང་རེད། ཨ་ནི་ད་ལྟ་ཡང་རྒྱ་ནག་གིས་བཙན་བཟུང་བྱས་བྱས་ནས་ཨ་ནི་འཇུས་བསྡད་ཀྱོག་གི་རྒྱལ་ཁབ་ཅིག་མ་གཏོགས་པའི་ང་ཚོས་ཅིག་རང་བཙན་གློད་བསྡད་པ་དང་། ཨ་ནི་ད་ང་ཚོ་རང་བཙན་རྩོད་པ་ཡིན་ན་ཨ་ནི་རྩོད་མ་ཐུབ་ཡག་གི་ཨ་ནི་གནས་སྟངས། ད་ག་ནང་བཞིན་གྱི་ཅིག་རྩོད་པ་ཡིན་ན་རེད། ད་ཁུངས་མ་འཁྱོལ་ཡག་གི་གནས་སྟངས་དེ་འདྲའི་རྩ་བ་ནས་ཡོད་མ་རེད། ཞེས་རོ། ད་ག་ནང་བཞིན་གྱི་ད་ང་ཚོ་ཁ་ཤས་ཅིག་གིས་འདི་འདྲས་ལབ་ཀྱི་འདུག་རང་བཙན་ཡིན་ན་ཨ་ནི་ཁུངས་ག་འདྲས་སེ་སྐྱེལ་གྱི་ཡིན། ད་འདི་གས་ཚང་མ་རང་བཙན་ཡིན་པའི་གི་ཁུངས་སྐྱེལ་ཆགས་བསྡད་ཀྱི་ཡོད་རེད། བོད་དེ་བོད་རྒྱལ་ཁབ་དེ་རང་བཙན་ཡིན་པའི་ཁུངས་སྐྱེལ་ད་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་རེད། ད་རྫོགས་མཐའ་མེད་པ་ཅིག་ཨ་ནི་འཛམ་བུ་གླིང་ཆ་ཚང་གི་ཨ་ནི་མཐོང་ཐོས་ཡོད་བསྡད་པའི་གི་ཨ་ནི་ང་ཚོ་ལ་རྒྱལ་རབས་དང་ལོ་རྒྱུས་ཡོད་བསྡད་པ་རེད། ད་ང་རང་ཚོ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་གིས་ཨ་ནི་ཅིག་རྒྱ་མི་གི་ཆ་ཤས་ཡིན་པ་ལ་ཨ་ནི་གྲུབ་ཨེ་ཐུབ་ལྟ་གི་ཡིན། དེ་འདྲའི་གྲངས་ཅིག་ཡོད་རེད། བྱས་ཙང་འདི་ཚོ་ཨ་ནི་འདི་ཚོ་ལ་ཨ་ནི་མགོ་འཐོམ་བྱས་ནས་ང་རང་ཚོ་གི་ད་ཡོང་རྒྱུ་གི་མ་འོངས་བོད་ཀྱི་སོན་རྩ་གཞོན་སྐྱེས་འདི་གས་དེ་འོ་དེ་འདྲའི་སྐད་ཆ་བཤད་མཁན་དེ་ཚོ་ལ་ཨ་ནི་མགོ་འཐོམ་གྱི་ཡོད་མ་རེད། ང་ཚོ་བོད་རང་བཙན་ཨ་ནི་ཡིན་པའི་གི་ཁུངས་སྐྱེལ་དང་དཔང་རྟགས་དང་དེ་ཚོ་གྲངས་ལས་འདས་པ་ཡོད་རེད། ད་འདི་ནི་ང་ཚོ་ཉག་ཕྲ་བའི་གི་གནས་སྟངས་གཅིག་ག་དུས་བྱུང་རེད་ལབ་ན། ད་སྐབས་དེ་དུས་སྐབས་ལ་རེད། ཨ་ནི་མན་ཇུ་ཡོད་པའི་སྐབས་ལ་རེད། ཨ་ནི་འདིའི་རྗེས་ལ་ད་ལྟ་ཆིང་རྒྱལ་རབས་དང་དེ་ཚོའི་སྐབས་ཀྱི་ཨ་ནི་ཅིག་རྒྱ་མི་གིས་ག་དུས་ཡིན་ན་ཟ་སེམས་བྱས་བྱས་ནས་ཨ་ནི་འཛུལ་སུ་འཛུལ་སུ་འཛུལ། འཇམ་པོའི་ཐོག་ནས་འཛུལ་ཨེ་ཐུབ། ཡང་ཅིག་ཚོང་རྒྱབ་བྱས་ནས་ཅིག་ཚོང་ཤག་ཡིན་མདོག་མདོག་ཅིག་དེ་འདྲའི་གི་གནས་སྟངས་མང་པོ་བྱུང་རེད། ཡིན་ན་དེ་ཚོ་ད་ག་རང་ཁོ་རང་ཨ་ནི་བོད་རང་བཙན་ཡིན་པའི་གི་དཔང་རྟགས་ཅིག་ཆགས་འགྲོ་གི་ཡོད་རེད། དངོས་གནས་བྱས་ན་བོད་རང་བཙན་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཁོ་ཚོ་ཅིག་ཐབས་ཤེས་འདྲ་མི་འདྲ་བྱས་བྱས་ནས་བསྡད་བསྡད་ཀྱི་ཡོད་རེད་བ། གལ་སྲིད་བོད་རང་བཙན་མིན་པ་ཅིག་བོད་རྒྱ་མི་གི་ཁོངས་གཏོགས་ཡིན་པ་ཡིན་ན་ཁོ་ཚོ་དེ་འདྲའི་གི་ཐབས་ཤེས་མང་པོ་བྱེད་དགོས་ཡག་གི་རྒྱུ་མཚན་ཁོ་རང་ཡོད་མ་རེད་བ། ཁ་ཅིག་གནས་སྟངས་མང་པོ་ཅིག་ལ་ཁ་གཡར་དགོས་ཡག་གི་རྒྱུ་མཚན་ཡོད་མ་རེད་བ། དེ་གཅིག་རེད། ཨ་ནི་དེ་དང་མཉམ་དུ་ལ། ངས་ད་ལྟ་འདི་ཡིག་ཆ་འདི་དང་འབྲེལ་བྱས་ནས་ཡང་མང་པོ་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། འོ་ད་རྒྱལ་བ་སྐུ་ཕྲེང་14་པ་ལ་ཨ་ནི་ཟུར་ཟ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་གྱི་ཨ་ནི་མཛད་པ་ལ་འགྲེལ་བཤད་བརྒྱབ་པ་དང་མཛད་པ་འདི་ཚོ་གླེང་བ་ཡིན་ན་ཨ་ནི་སྐུ་ཕྲེང་14་གི་ཨ་ནི་ཡང་མཛད་པ་ལ་ཟུར་ཟ་བྱེད་ཀྱི་འདུག་ལབ་མཁན་དེ་འདྲ་ཡང་ཁ་ཤས་ཅིག་ཡོད་རེད། རོ། ང་རང་ཚོ་སྤྱི་ཚོགས་ནང་ལ་མ་ཉུང་པ་ཅིག་ཡོད་རེད། དེ་འདྲ་རྩ་བ་ནས་མ་རེད། རྒྱལ་བ་སྐུ་ཕྲེང་དང་པོ་ནས་བྱས་ནས་བཞི་པ་བར་དུ་བླ་མ་རེད། དེ་ནས་ལྔ་པ་ནས་བྱས་ནས་ད་ལྟ་སྐུ་ཕྲེང་14་བར་དུ་ང་རང་ཚོ་བོད་མི་བོད་ཀྱི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བྱས་ནས་ཕེབས་པ་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་སྐུ་ཕྲེང་རེ་རེ་ལ་མཛད་པ་རེ་རེ་ཡོང་གི་རེད་བ། སྐུ་ཕྲེང་རེ་རེ་ལ་མཛད་པ་ཡོད་པ་དེ་གས་ཚང་མ་ང་ཚོ་བོད་ཀྱི་ཨ་ནི་རྒྱལ་རབས་དང་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཁོ་རྒྱལ་རབས་གླེང་གི་ཡོད་རེད་བ། མ་གཏོགས་པའི་ཨ་ནི་རྒྱལ་རབས་གླེང་བ་ཙམ་གྱིས་ཨ་ནི་སྐུ་ཕྲེང་14་པའི་ཨ་ནི་མཛད་པ་ལ་ཨ་ནི་ཟུར་ཟ་རྩ་བ་ཉིད་ཆགས་ཀྱི་མ་རེད་བསམ་གྱི་འདུག་རེད་བ། ད་ག་ནང་བཞིན་གྱི་སྐུ་ཕྲེང་གོང་མ་གི་ཨ་ནི་མཛད་པ་དེ་ཚོ་ཨ་ནི་སྲུང་བརྩི་བྱས་པ་དང་དེ་ཚོ་ལ་བརྟེན་བྱས་ནས་ཨ་ནི་སྐུ་ཕྲེང་14་ལ་ཡང་ཟུར་ཟ་བྱེད་ཀྱི་འདུག་ལབ་མཁན་དེ་འདྲའི་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་མ་ཉུང་བ་ཞིག་སླེབས་བསྡད་ཀྱི་འདུག་བ། དེ་ཡང་རེད། ད་ཨ་ནི་ཅིག་ཁ་གཡར་ས་དང་རང་བཙན་ལ་མ་དགའ་མཁན། ཨ་ནི་རང་བཙན་ལ་ཅིག་ག་དུས་ཡིན་ན་ཡང་ད་འབུར་འཇོམས་བྱེད་མཁན་གྱི་མི་དེ་གྱད་ཀྱིས་འདི་ལབ་བསྡད་ཀྱི་འདུག་བ། བྱས་ཙང་འདི་ངས་ཀྱི་དེ་རིང་འདིའི་ཐོག་ནས་ཨ་ནི་ག་རེ་ཞུ་སྙིང་བྲོད་སོང་ལབ་ན། དེ་འདྲའི་གི་ཨ་ནི་གནས་སྟངས་རྩ་བ་ནས་མ་རེད། ང་ཚོའི་གི་ཅིག་རང་བཙན་གྱི་དུས་ཆེན་བརྩིས་བསྡད་པ་དེ་ཚོ་རེད། ད་ཨ་ནི་ང་རང་ཚོའི་བོད་ཀྱི་ཨ་ནི་རྒྱལ་ཁབ་ཀྱི་ནང་ནས་ཨ་ནི་རྒྱལ་རབས་ཀྱི་ཆ་ཤས་ཅིག་ང་ཚོ་སྲུང་བརྩི་བྱེད་བསྡད་ཀྱི་ཡོད་རེད། དེ་གཅིག་རེད་བ། ད་དེ་ནི་འདིའི་ཐོག་ཅིག་ཞུས་པ་ཡིན་ན། ད་ལྟ་ང་ཚོ་ད་དེ་རིང་སང་ལ་ང་ཚོ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཡིན་པ་ཡིན་ན་ཡང་ཨ་ནི་བོད་རང་བཙན་ལ་མ་དགའ་མཁན། ཨ་ནི་བོད་རང་བཙན་དགོངས་པ་ནང་ལ་མེད་ཀྱོག་དེ་འདྲ་རྩ་བ་ནས་མ་རེད། དེ་མེད་དགོས་པའི་རྒྱུ་མཚན་དེ་ ད་ནང་བཞིན་ད་ལྟ་ང་ཚོ་གི་མི་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ་ནི་བོད་རང་བཙན་རྩོད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ཨ་ནི་མ་མཐུན་པ། ད་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་མཁན་ཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་དབུ་མའི་ལམ་ལ་འགྲོ་དགོས་ཀྱི་ཡོད་པའི་གི་ཨ་ནི་སྐད་ཆ་མང་པོ་བཤད་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཨ་ནི་བོད་པ་དེ་ཚོ་ཚང་མ་ཨ་ནི་ཅིག་རྒྱ་མི་གི་འོག་ལ་གནས་རོགས་བྱས་ན་བསམ་པའི་གི་དེ་འདྲའི་དགོངས་པ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ང་རང་ཡིན་ན་རེད། ད་ཐག་ཆོད་པོའི་ཐོག་ནས་བསམ་བློ་ག་བ་ནས་བཏང་པ་ཡིན་ན་ཐག་ཆོད་པོའི་ཐོག་ནས་བཤད་ཐུབ་པ་ཅིག་ཆགས་ཀྱི་འདུག་དེ་རྒྱུ་མཚན་ག་རེ་རེད་ལབ་ན། ཨ་ནི་དང་པོ་ཁོ་རང་རྒྱུ་མཚན་དང་པོ་དེ་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་1959ནས་ཨ་ནི་རྒྱ་གར་ལ་ཕེབས་ཚར་བའི་རྗེས་ལ། མ་ཕེབས་སྔོན་ལ་རེད། ད་ལམ་ཁ་ནས་ཨ་ནི་ད་ལྟ་གྲོ་མོ་ལབ་ས་ས་ཆ་དེ་ལ་ཁོང་སྐུ་འཁོར་དང་བཅས་པ་ཕེབས་པའི་སྐབས་ལ་ཨ་ནི་ག་རེ་བྱས་ཡོད་རེད་ལབ་ན། ཆིངས་ཡིག་དོན་ཚན་17ལབ་ཡ་དེ་ཨ་ནི་རྩིས་མེད་ཡིན་ཟེར་ཨ་ནི་ཁྱབ་བསྒྲགས་གནང་ཡོད་རེད། ཆིངས་ཡིག་དོན་ཚན་17འདི་ག་རེ་རེད། ཆིངས་ཡིག་དོན་ཚན་17རྒྱབ་ནས་བྱས་ནས་ཨ་ནི་བོད་རང་བཙན་ཤོར་བ་རེད་བ། ཡིན་ན་ཡང་ཆིངས་ཡིག་དོན་ཚན་17འདི་ད་རྩིས་མེད་ཡིན་ཟེར་ལབ་དུས་སྒང་ལ་དེ་བོད་རང་བཙན་གྱི་ཨ་ནི་ཅིག་ལས་འགུལ་དུ་མ་སོང་དེ་ཐེངས་དང་པོ་དེ་དེར་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་རྒྱ་གར་ལ་སླེབས་བྱས་ནས་དམངས་གཙོ་ཨ་ནི་ཁོང་གིས་སྲ་བརྟན་གནང་ཡོད་རེད་བ། དམངས་གཙོའི་གི་སྲོལ་ཅིག་བཏོད་ཡོད་རེད་བ། དེ་ཡིན་དུས་སྒང་ལ་དམངས་གཙོའི་སྲོལ་གཏོད་ཡ་དེ་ཡང་རེད་ད། བོད་རང་བཙན་རག་ན་མ་ཤེས། ཨ་ནི་བོད་རང་བཙན་མེད་པའི་གི་ཐོག་ནས་ཨ་ནི་ཅིག་ང་ཚོ་བོད་པ་ཡོངས་རྫོགས་ལ་དམངས་གཙོ་གི་ཨ་ནི་ཅིག་ག་ལབ་དགོས་རེད། ལུགས་སྲོལ་ཅིག་ཡོད་པ་ཡིན་ན་ཡང་རེད་ད། དེ་ལག་ལེན་བསྟར་ཡག་གི་ལམ་ཁ་ཞིག་ཡོད་མ་རེད་བ། གལ་སྲིད་ང་ཚོ་རྒྱ་མི་གི་འོག་ལ་འགྲོ་བ་ཡིན་ན། དེ་ནི་རྒྱ་མི་གི་གཞུང་དེ་ག་རེ་རེད། རྒྱ་ནག་གཞུང་དེ་དམར་ཤོག་གཞུང་རེད་བ། དམར་ཤོག་གཞུང་གི་ནང་ལ་དམངས་གཙོ་འགྲོ་ས་མེད་བ། དེ་ཡིན་དུས་སྒང་ལ་དམར་ཤོག་གཞུང་འདི་དང་ཁ་ཁ་ལ་གནས་ཐུབ་ཡག་གི་འབད་བརྩོན་གནང་ཡག་གི་ཆེད་དུ་ཨ་ནི་ཁོང་གིས་དམངས་གཙོ་གི་གཞུང་འདི་ང་ཚོ་ལ་གསར་གཏོད་གནང་བ་རེད། ད་ལྟ་ང་ཚོ་དམངས་གཙོ་གི་གཞུང་འདི་ཅིག་ཉམས་ལེན་བྱེད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་དམངས་གཙོ་གཞུང་འདི་ལག་ལེན་བསྟར་ས་དེ་ད་ལྟ་ང་ཚོ་གི་བཅའ་ཁྲིམས་ལབ་ཡ་ཞིག་ཡོད་རེད་བ། རྩ་ཁྲིམས་མ་རེད། བཅའ་ཁྲིམས་རེད་ལབ་བྱས་ནས་ང་ཚོས་རྐང་བཙུགས་བྱས་ནས་དེ་ལ་མིང་ག་རེ་བཏགས་ཡོད་རེད། བཅའ་ཁྲིམས་ལབ་ནས་མིང་བཏགས་ཡོད་རེད་བ། བཅའ་ཁྲིམས་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་ད་ལྟ་འདི་གྲ་སྒྲིག་བྱས་བྱས་ནས་ཨ་ནི་མ་འོངས་པ་ལ་བོད་རྒྱལ་ཁབ་རང་བཙན་ཐོབ་པ་ཡིན་ན་ཨ་ནི་འདིའི་ཁྲིམས་འདི་ཨ་ནི་ཕ་གི་ལ་ལག་ལེན་བསྟར་ཡ་ཡིན། ཨ་ནི་འདི་གི་བཅའ་ཁྲིམས་ད་ལྟ་མིང་ཁོ་རང་འདི་བཏགས་ཡོད་ར། འདི་ཚོ་ཚང་མ་ག་རེ་རེད་ལབ་ན་ཨ་ནི་རང་བཙན་གྱི་ཆེད་དུ་ཨ་ནི་གྲ་སྒྲིག་བྱས་བསྡད་པའི་གི་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཏང་ཅིག་ང་རང་ཚོ་མི་དཀྱུས་མ་ཨ་ནི་ཅིག་གི་བསམ་བློ་བཏང་སྟངས་འདྲ་བོ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་འདི་ང་ཚོ་གི་ཕ་མ་རེད། ང་རང་ཚོ་གི་མི་མང་ད་བོད་མི་སྤྱི་བོ་གནམ་བསྟན་གྱི་ཕ་མ་ནང་བཞིན་བརྩི་གི་ཡོད་རེད། བླ་མ་རེད། ཕ་མ་རེད། གཙུག་གི་ནོར་བུ་རེད། ཚང་མ་རེད། དེ་ཡིན་ན་ཨ་ནི་ད་ཁྱེད་རང་ཚོ་ཚང་མས་མང་ཆེ་བ་འདི་ཕ་མ་རེད་བ། སྤུ་གུ་ཕ་མ་རེད་བ། ང་ད་སྤུ་གུ་མེད་རེད་བ། ཡིན་ནའི་སྤུ་གུ་ཕ་མ་དེ་ཚོ་བསམ་བློ་བཏང་ད། ཕ་མ་དེ་ཚོ་ཁྱེད་རང་ཚོ་སོ་སོ་སོའི་སྤུ་གུ་དེ་ཨ་ནི་མ་འོངས་པ་ལ་ཨ་ནི་མི་གཞན་པ་ཅིག་གི་དབང་འོག་ལ་བསྡད་ན་བསམ་པའི་གི་བསམ་བློ་དེ་ཡང་རེད། ད་ཨ་ནི་སོ་སོ་གི་ཅིག་སོ་སོའི་ནང་ལ་བཙན་འཛུལ་བྱས། ཨ་ནི་རྒྱུ་ནོར་ལོངས་སྤྱོད་ཚང་མས་འཕྲོག་སྤུན་ཀྱག་ཅིག་ཉེ་བོ་དགའ་བོ་དེ་ཚོ་ཚང་མ་ལ་ཅིག་ཉེས་རྡུང་བཏང་། དེ་འདྲས་བྱེད་མཁན་གྱི་མི་ཅིག་གི་ཨ་ནི་ག་ལབ་དགོས་རེད། ད་འོག་ལ་བསྡད་ན་བསམ་པའི་གི་བསམ་བློ་ཡོད་པས། ཡང་མིན་ན་ཁྱེད་རང་ཚོའི་གི་སྤུ་གུ་དེ་ཨ་ནི་མ་འོངས་པ་ལ་སོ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 ་ལ་མགོ་ཐོན་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་མགོ་སྒུར་མ་དགོས་པ་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་རེད། ཨ་ནི་སློབ་སྦྱོང་གི་གནས་སྟངས་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ནང་ལ་མཐོང་ཡིན་ན་ཡང་རེད། མི་དང་མཉམ་དུ་ལ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་རང་དབང་གི་ཐོག་ནས་འགྲོ་ཐུབ་ཡ་ཅིག་བྱུང་ན་བསམ་པ། བསམ་བློ་དེ་གང་གི་ཡོད་རེད་བ། དེ་བསམ་བློ་དེ་ཡོད་པས། ཡང་མིན་ན་མི་གཅིག་གི་འོག་ལ་བསྡད་ནས་ཨ་ནི་མི་ཚེ་འཁྱོལ་སོང་ན་བསམ་པའི་དེ་བསམ་བློ་གཉིས་ཆ་གང་གི་ཡོད། ཕ་མ་སུ་གཅིག་ཡིན་པ་ཡིན་ན་ངའི་སྤུ་གུ་དེ་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་གཞན་པ་དང་མཉམ་དུ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཨ་ནི་རང་དབང་གི་ཐོག་ནས་གནས་ཐུབ་པ་ཅིག་བྱུང་ན་བསམ་པ་མ་ཤེས་པས། ངའི་སྤུ་གུ་དེ་ཨ་ནི་མི་གཞན་པ་ཅིག་གི་སྤུ་གུ་དེ་ཨ་ནི་མི་གཞན་པ་ཅིག་གིས་ཨ་ནི་ཅིག་དེ་ལ་ཨ་ནི་བརྙས་བྱས་ནས་མ་ཤེས་བརྙས་བྱས་ནས་ཨ་ནི་མི་ཚེ་བསྐྱངས་ཐུབ་ན་བསམ་པའི་བསམ་བློ་ཕ་མ་སུ་ལ་ཡོད་མ་རེད་བ། དེ་ཡིན་དུས་གང་ལ་རེད། ད་དེ་དང་གཅིག་པ་གཅིག་མཚུངས་ད་ག་རང་ཨ་ནི་རིག་པ་དེ་བཏང་པ་ཡིན་ན་རེད། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་ལོགས་ལ་བོད་མི་ཚང་མས་སོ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 ་གི་ཨ་ནི་ཅིག་ སོ་སོའི་རྒྱལ་ཁབ་དེ་སོ་སོས་སྐྱོང་ཡ་དང་སོ་སོའི་རྒྱལ་ཁབ་དེ་ཨ་ནི་ཅིག་རྒྱལ་ཁབ་གཞན་ལྟ་བུ་ཅིག་གནས་ན་བསམ་པའི་གི་ཨ་ནི་དེ་འདྲའི་གི་ཨ་ནི་ཐུགས་ཀྱི་དགོངས་པ་ལ་ཡོད་རེད་མ་གཏོགས་པའི་རྒྱ་མི་གི་འོག་ལ་ཨ་ནི་གནས་ན་བསམ་པའི་གི་དགོངས་པ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཨ་ནི་ཅིག་རྒྱ་མིའི་འོག་ལ་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད་པས་ལབ་ན། དེ་དགོངས་གཞི་ཆགས་ཀྱི་མི་འདུག་དེ་བསམ་ག་པ་ནས་བཏང་ན་ཡིན་འགྲོ། ད་རྒྱལ་བ་རིན་པོ་ཆེ་དགོངས་གཞི་ཆགས་ཀྱི་མི་འདུག་ཡིན་ན་ཁྱེད་ཚོ་མང་པོ་ཅིག་གིས་རེད་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་འདི་རེད་ཟེར་གསུངས་བསྡད་ཀྱི་འདུག་ཨ། བྱས་ཙང་ང་ཡིན་ན་རེད་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་འདི་མ་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་གཙོ་བོ་དེ་ག་རེ་ལབ་ན་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་གཞི་གཙོ་བོ་དེ་རེད། ཡིན་ན་ཡང་ད་ལྟ་དབུ་མའི་ལམ་ལབ་ཡ་དེ་ག་འདྲས་སེ་སླེབས་ཡིན། དེ་སླེབས་སྟངས་སླེབས་ལུགས་ཚང་མ་ང་རང་ཚང་མ་ཤེས་ཀྱི་ཡོད་ཨ། དེ་ག་འདྲས་སེ་སླེབས་ཡོད་རེད་ལབ་ན་ཐོག་མ་དེ་ལ་ཨ་ནི་ཅིག་གདམ་ག་དུ་མ་སོང་བཞི་སླེབས་ཡོད་རེད་བ། རང་བཙན་གཙང་མ། ཨ་ནི་རང་སྲིད་རང་སྐྱོང་། ཨ་ནི་བདེན་པའི་ཨུ་ཚུགས། ཨ་ནི་ག་རེ་ཅིག་རང་ཐག་རང་གཅོད། དེ་ཚོ་ཆ་ཚང་ཅིག་ཨ་ནི་ཕར་བཏོན་བྱས་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་ཅིག་མཐའ་མ་དེ་ཨ་ནི་རང་སྲིད་རང་སྐྱོང་གི་གནས་སྟངས་ཐོག་ལ་བབས་བྱས་ནས་ཨ་ནི་འདུག་སེ་བྱས་ནས་ད་ཅི་གྲོས་ཚོགས་དང་དེ་ཚོའི་ཐོག་ལ་ཨ་ནི་ཅིག་མང་མོས་སྤྱི་མོས་ཀྱི་ཐོག་ནས་དབུ་མའི་ལམ་ལབ་ཡ་དེ་སླེབས་རེད་མ་གཏོགས་པའི་དབུ་མའི་ལམ་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པའི་གི་གཞི་ཡིན་པ་དེ་ཨ་ནི་ཁྱེད་ཚོ་ག་འདྲ་སེ་བྱས་ནས་ཁུངས་སྐྱེལ་གྱི་ཡིན་རོ། དེ་ཡང་རེད་ད་ཨ་ནི་བསམ་བློ་བཏང་ཡག་གི་གནས་སྟངས་ཤིག་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་རེད་ད། ང་ཚོའི་རང་བཙན་གྱི་འཐབ་རྩོད་བྱས་པ་ཡིན་ན་རེད་ད་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ལ་འགལ་འགྲོ་གི་ཡོད་རེད་ལབ་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་བྱང་བེད་སྤྱོད་བྱས་བྱས་ནས་ཨ་ནི་སྤུ་གུ་གཞོན་གཞོན་དེ་ཚོ་མང་པོ་ཅིག་ལ་ཨ་ནི་ལམ་ལོག་ད་དེ་ག་ལབ་དགོས་རེད། ད་ལམ་ལོག་པ་དེ་ཡིན་རྒྱུ་མ་རེད། དེ་ཡིན་པ་ཡིན་ན་ཡང་ཁྱེད་ཚོ་གི་མང་པོ་ཅིག་གིས་ང་ཚོ་ལ་རང་བཙན་རྩོད་མཁན་དེ་ཚོ་ལམ་ལོག་པ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། ང་ཚོ་ལམ་ལོག་པ་ག་འདྲ་ཆགས་ཀྱི་ཡོད་རེད། སྟེང་ཕར་འགྲོ་དགོས་ཡ་རེད་ཞུ་རེད་ཤག་ག་རེ་ལབ་ན། ང་ཚོའི་གི་བསམ་བློ་བཏང་ཡ་དེ་བོད་ཀྱི་མི་ལོ་སྟོང་ཕྲག་མང་པོ་གི་ཨ་ནི་རིང་ལ་ཡོད་བསྡད་པའི་གི་ཨ་ནི་རྒྱལ་རབས་དང་ལོ་རྒྱུས། ད་ག་ནང་བཞིན་གྱི་ད་ལྟའི་གི་ཆ་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་གནང་བསྡད་ཀྱོག་གི་ཨ་ནི་ཕྱག་ལས་མཛད་པ་མཛད་རྣམ། ད་ག་ནང་བཞིན་གྱི་ད་ལྟ་ཉེ་ཆར་ཐོན་བསྡད་ཀྱོག་གི་ད་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་གསར་པ། The Voice of Voiceless། དེ་ཚོ་ཆ་ཚང་ལ་གཞི་བཞག་པ་ཡིན་ན་ཡང་ཨ་ནི་བོད་དེ་བོད་རང་བཙན་རྩོད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་ལ་འགལ་གྱི་ཡོད་པ་ཅིག་ག་བ་ལ་བསྟན་ཐུབ་ཀྱི་མི་འདུག་ཡིན་ན་ཁྱེད་ཚོ་དེའི་དཀྱིལ་མ་ཕྱིན་རྡོག་རྡོག་ཞིག་བཏོན་བྱས་ནས་ཨ་ནི་བོད་རང་བཙན་རྩོད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ལ་འགལ་གྱི་ཡོད་རེད་ལབ་ཡ་ཅིག་དེ་འདྲ་ཅིག་བཟོ་ཡོང་གི་འདུག་བྱས་ཙང་དེ་རིང་ད་ལྟ་རྒྱལ་བ་སྐུ་ཕྲེང་13གྱི་ཨ་ནི་རང་བཙན་གསལ་བསྒྲགས་བྱས་པའི་གི་ཉིན་མོ་འདི་དང་། འདི་ནས་ཡང་བསྐྱར་རང་བཙན་རྩོད་མཁན་གྱི་ཨ་ནི་འཐབ་གྲོགས་པ་ཡོངས་རྫོགས་ལ་ཨ་ནི་ག་རེ་སླེབས་ཀྱི་འདུག་ལབ་ན། སེམས་ཤུགས་མ་ཆག་པ་བྱས་བྱས་ནས་ཨ་ནི་ད་དུང་མུ་མཐུད་བྱས་ནས་རང་བཙན་རྩོད་ཡག་གི་ཨ་ནི་སེམས་ཤུགས་ཀྱི་ད་གཞི་རྩ་ད་སོར་སི་ལབ་ཀྱི་རེད་བ། དེ་འདྲ་ཅིག་ཨ་ནི་ལ་ངོས་འཛིན་བྱས་བྱས་ནས་ཨ་ནི་ང་ཚོ་མུ་མཐུད་བྱས་ནས་ཨ་ནི་རང་བཙན་ལ་གོམ་པ་རྒྱབ་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། ད་ནང་བཞིན་གྱི་ད་མང་པོ་ཅིག་གིས་ཁྱེད་ཚོ་ག་འདྲ་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནི་ཁྱེད་ཚོ་རང་བཙན་ག་འདྲ་ཞིག་རྩོད་ཀྱི་ཡིན། འཆར་གཞི་ག་རེ་ཡོད། རེད་བ། རང་བཙན་ཁ་འཁྱེར་ཚོ་ད་དེང་སང་ལ་མིང་ང་གསར་བ་ཞིག་བཏགས་བསྡད་ཀྱི་རེད། རང་བཙན་ཁ་འཁྱེར་ཚོ་ཨ་ནི་འཆར་གཞི་ག་རེ་ཡོད་ཟེར་ལབ་བསྡད་ཀྱི་ཡོད་རེད་བ། ད་འདི་ཁ་འཁྱེར་ལབ་ཡ་ཚིག་འདི་ད་རེད་ད་ཕར་ལ་ཡང་བེད་སྤྱོད་བྱས་པ་ཡིན་ན་བེད་སྤྱོད་བྱེད་མ་ཆོག་ཡ་ད་གང་ཡང་མི་འདུག་དབུ་མ་ཁ་འཁྱེར་ཟེར་ལབ་པ་ཡིན་ན་རེད་ད། ཅིག་བེད་སྤྱོད་བྱེད་ས་ད་འདུག་ཡིན་ན་ཡང་ང་དེ་འདྲའི་རིགས་ངས་བེད་སྤྱོད་བྱེད་ཡ་འདོད་པ་མེད་རེད་བ། ཡིན་ན་ཡང་དབུ་མའི་ལམ་གྱི་ཐོག་ནས་འགྲོ་གི་ཡིན་ལབ་མཁན་དེ་ཚོ་རེད་བ། ཨ་ནི་འཆར་གཞི་ག་རེ་ཡོད། ད་ལྟ་བར་དུ་1974ནས་བྱས་ནས་དབུ་མའི་ལམ་བྱས་ནས་འགྲོ་བསྡད་ཡོད་རེད་བ། ཡིན་ན་ཡང་ད་ལྟ་བར་དུ་ག་ཚོད་ཚོད་ཅིག་གི་ཨ་ནི་གྲུབ་འབྲས་ཐོན་སོང་ལབ་ན་ཨ་ནི་ཚང་མས་ཀྱི་སྒུག་བསྡད་ཡ་གཅིག་པུ་ཞིག་རེད་རེད་བ། ད་རང་བཙན་གྱི་ཐོག་ལ་གཞུང་གི་ངོས་ནས་ཨ་ནི་གོམ་པ་རྒྱབ་ཡག་གི་དུས་ཚོད་དེ་བྱུང་ཡོད་མ་རེད། གཞུང་གི་ཐོག་ནས་གཞུང་འབྲེལ་གྱི་ཐོག་ནས་གོམ་པ་རྒྱབ་ཡག་གི་ཨ་ནི་དུས་ཚོད་དེ་མེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ཚོགས་པ་དང་མི་སྒེར་གྱི་ཐོག་ནས་ཨ་ནི་གོམ་པ་རྒྱབ་བསྡད་ཀྱི་ཡོད་རེད། ཅིག་རྩོད་བསྡད་ཀྱི་ཡོད་རེད། དེ་ལ་རང་བཞིན་ཁོ་རང་གི་ཨ་ནི་དོ་སྣང་ཆུང་བ་ཡོང་ཡ་དང་། རང་བཞིན་ཁོ་རང་གི་ཅིག་ནུས་པ་ཆུང་བ་ཡོང་ཡ་དེ་ད་ཁོ་བརྗོད་མ་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ཡང་ཁྱེད་ཚོའི་གི་ལབ་པ་ནང་བཞིན་གྱི་ཨ་ནི་རང་བཙན་ལབ་དུས་སྒང་ལ་ཅིག་གྲི་དང་མེ་མདའ་དང་ད་ག་ནང་བཞིན་གྱི་ཅིག་བམ་དང་དེ་འདྲ་འཁྱེར་བྱས་ནས་ཨ་ནི་རྒྱ་མི་ཕ་གའི་རྩ་ལ་འགྲོ་དགོས་ཀྱི་ཡོད་མདོག་མདོག་འདྲ་བོ་ཅིག་བཤད་ཀྱི་འདུག་བ། དེ་འདྲའི་ བྱེད་ཡ་དེ་ཨ་ནི་རང་བཞིན་ཁོ་རང་གི་ལྐུགས་པ་གི་ལས་ཀ་རེད་བ། དེ་ད་སུས་ནས་བྱེད་ཀྱི་མ་རེད་བ། ཡིན་ན་ད་ལྟ་འདིའི་ནང་ལ་གསུངས་ཡོད་རེད། ཨ་ནི་ད་ལྟ་ཆིངས་ཡིག་ག་རེ་ཟ་ད་ལྟ་གོང་གི་རྒྱལ་བ་སྐུ་ཕྲེང་13་གི་ག་རེ་ཟ་ད་ལྟ་རང་བཙན་གསལ་བསྒྲགས་ནང་ལ་ག་རེ་གསུངས་ཡོད་ལབ་ན། འཚེ་མེད་ཞི་བའི་ལམ་ལབ་དེ་གསུངས་ཡོད་རེད། འཚེ་མེད་ཞི་བའི་ལམ་ལབ་དུས་སྒང་ལ་ང་ཚོ་སྐད་ཆ་བཤད་བྱས་ནས། རྒྱུ་མཚན་དྲངས་བྱས་ནས། ཨ་ནི་ང་ཚོ་འཐབ་རྩོད་བྱེད་ཀྱི་ཡིན་ཟེར་ལབ་དེ་འདི་ཆགས་ཀྱི་ཡོད་རེད། ད་འདི་རྒྱུན་འཁྱོངས་གནས་ཡག་གི་ཆེད་དུ་ཨ་ནི་སྐད་ཆ་འདི་བཤད་ཡ་ལ་གཞི་ཞིག་དགོས་ཀྱི་ཡོད་རེད་བ། གཞི་དེ་ག་རེ་ང་ཚོ་གི་རྒྱལ་རབས་དང་ལོ་རྒྱུས་དེ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་ཆིངས་ཡིག་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདྲ་བོ་བྱས་པ་ཡིན་ན་ཡང་། ནེ་པཱལ་འདྲ་བོ་བྱས་པ་ཡིན་ན། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཅིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ག་ལབ་དགོས་རེད། ད་ཚོགས་མི་ཡིན་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ནེ་པཱལ་བལ་ཡུལ་འདི་ཨ་ནི་ཚོགས་མི་ག་འདྲ་ཞིག་ཆགས་རེད། བོད་པ་དང་བོད་དང་བལ་ཡུལ་གྱི་ཨ་ནི་བར་ལ་ཡོད་མཁན་གྱི་ཆིངས་ཡིག་འདི་བེད་སྤྱོད་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཆགས་པ་རེད་བ། བོད་དང་བལ་ཡུལ་གྱི་བར་གྱི་ཆིངས་ཡིག་དེ་བེད་སྤྱོད་བྱས་ནས་བལ་ཡུལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཆགས་ཐུབ་ཀྱི་ཡོད་ན། ཨ་ནི་བོད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་ལེན་བྱེད་མ་ཐུབ་ཡག་གི་རྒྱུ་མཚན་དེ་ག་བ་ལ་ཐུག་གི་ཡོད་རེད། དེ་དང་དེ་ལྟ་བུ་གི་ཨ་ནི་ཆིངས་ཡིག་མང་པོ་ཞིག་ཡོད་རེད་ད་ལྟ། རེད་བ། དེ་གའི་ཆ་ཚང་ཅིག་ཨ་ནི་ག་རེ་རེད་ལབ་ན། ང་ཚོ་གཞུང་གི་ངོས་ནས་གོམ་པ་བརྒྱབ་བྱས་ནས་རང་བཙན་རྩོད་པ་ཡིན་ན་དེ་ཚོ་ཚང་མ་ལག་ཆ་རེད། ད་ཡིན་ན་ཡང་རྒྱ་མི་གི་འོག་ལ་བསྡད་ཡག་གི་གོམ་པ་དེ་བརྒྱབ་པ་ཡིན་ན་དེ་ཚོ་ལག་ཆ་ཆགས་ཀྱི་ཡོད་མ་རེད། ཨ་ནི་དེ་ཚོ་ག་རེ་ཆགས་འགྲོ། བཀག་རྡོ་ཆགས་འགྲོ་གི་རེད་བ། རང་བཞིན་གྱི་བཀག་རྡོ་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་ག་ཚོད་བར་དུ་ཨ་ནི་ག་ལབ་དགོས་རེད། ད་ལྟ་ད་རྒྱ་བོད་ཞི་བའི་གྲོས་མོལ་ལ་གྲོས་མོལ་དེ་གོ་དགོས་ཀྱི་ཡོད་རེད་ད། ཡིན་ན་གྲོས་མོལ་བྱེད་པའི་སྐབས་ལ་སྐད་ཆ་དེ་ང་ཚོ་རང་བཙན་གྱི་སྐད་ཆ་བཤད་པ་ཡིན་ན་ག་ཚོད་ཚོད་ཀྱི་ཁུངས་སྐྱེལ་ཐུབ་ས་རེད། ད་ང་ཚོ་རྒྱ་མི་གི་འོག་ལ་འཛུལ་ནས་བསྡད་ཀྱི་ཡིན་བསམ་པའི་གི་སྐད་ཆ་དེ་བཤད་པ་ཡིན་ན། ཨ་ནི་ག་རེ་ཆགས་ས་རེད། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ད་མང་པོ་ཞིག་ལབ་ཀྱི་ཡོད་རེད། འོ་འདི་ཨ་ནི་གནས་སྐབས་ཀྱི་ཨ་ནི་བོད་པའི་གི་བོད་དོན་སེལ་ཡག་གི་ཆེད་དུ་རེད། བོད་ནང་ལ་ཡོད་མཁན་གྱི་ཨ་ནི་བོད་མི་དེ་ཚོ་ཅིག་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད། ཛ་དྲག་གི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ཨ་ནི་དབུ་མའི་ལམ་རེད་ཟེར་ལབ་ཀྱི་ཡོད་རེད་བ། ཛ་དྲག་གི་དཀའ་ངལ་དེ་དབུ་མའི་ལམ་གྱི་ཐོག་ནས་ག་འདྲས་སེ་བྱེད་ཀྱིན་སེལ་ཐུབ་ཀྱི་རེད། ད་ལྟ་རྒྱ་ནག་གིས་བཤད་བསྡད་ཡ་དེ་ག་རེ་རེད་ལབ་ན། དེ་གཉིས་ཆ་གཅིག་པ་གཅིག་རྐྱང་རེད་ཟེར་ལབ་བསྡད་ཀྱི་ཡོད་རེད། དོན་གཅིག་མིང་གི་རྣམ་གྲངས། ད་ནང་བཞིན་གྱི་ཉེ་ཆར་ཀོ་ཝེན་ཀོ་ལབ་ཡ་ཅིག་བ། ད་ཁོ་རང་སྔས་མ་ཞི་ཅིན་ཕིན་གྱི་ཨ་ནི་ད་ཅིག་གི་དཔོན་པོ་ཡོད་ན་མེད་ན་ཅིག་རོགས་པ་ཡོད་ན་མེད་ན་ཅིག་རེད་བ། ཁོ་རང་གིས་བརྒྱུད་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཅིག་མཇལ་འཕྲད་འདྲ་བོ་བྱས། དེ་ནས་ད་ཡིག་ཆ་མང་པོ་ཞིག་ཐོན་སོང་ང་། དེ་ཡིག་ཆ་དེ་ཚོ་ཚང་མ་ལ་བསམ་བཏང་སྟེ་དེ་ཡིག་ཆ་ཚང་མ་བསམ་བཏང་པ་ཡིན་ན་རེད་ད། ཨ་ནི་དབུ་མའི་ལམ་ག་བ་སླེབས་ཤག་རེད་བ། མཐའ་མ་ད་འདི་གས་དེ་རེད་ད། 2000་ནས་བྱས་ནས་ཨ་ནི་2012 13་གྱི་བར་དུ་ད་སྐད་ཆ་དེ་འགྲོ་བསྡད་རེད་བ། ཀོ་ཝེན་ཀོ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མཚམས་མཚམས་རྒྱལ་བ་རིན་པོ་ཆེ་ཁོང་རང་དང་མཇལ་འཕྲད་དེ་འདྲའི་མང་པོ་ཞིག་བྱས་པ་རེད། ཨ་ནི་མཐའ་མའི་གི་ཨ་ནི་གྲུབ་འབྲས་དེ་ཨ་ནི་ཁོ་རང་དེ་ཨ་རི་སླེབས་ཚར་བ་ཁོས་བཤད་སོང་ང་། བྱས་ཙང་འདི་བཤད་པའི་གི་བརྒྱུད་རིམ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་གི་རྒྱ་ནག་གིས་ང་ཚོ་ལ་གཙོ་བོ་ཨ་ནི་དམིགས་ཡུལ་འཛིན་ས་དེ་ག་རེ་རེད་ཤག་གཙོ་བོ་གི་ཨ་ནི་ཅིག་གི་བསམ་བློ་ག་རེ་བཏང་ཤག་འདི་ནི་ཧ་གོ་གི་འདུག་ཡོད་རེད་བ། ད་ང་ཚོ་རང་བཙན་རྩོད་པ་ཡིན་ན་རང་བཙན་དེ་ཁ་ཐུག་རྒྱ་མི་ལ་འགྲོ་གི་ཡོད་ན་རྩོད་ཡ་རེད། འགྲོ་གི་མེད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་ཐོག་ལ་འགྲོ་དགོས་ཡོད་རེད་བ། རྒྱལ་སྤྱིའི་ཁྲིམས་ཐོག་ལ་འགྲོ་ན་དཔང་རྟགས་དང་ཡིག་ཆ་དགོས་ཀྱི་ཡོད་རེད། དཔང་རྟགས་དང་ཡིག་ཆ་དེ་ང་ཚོ་ག་རེ་ལོ་སྟོང་ཕྲག་མང་པོ་གི་རྒྱལ་རབས་དང་ལོ་རྒྱུས་དེ་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་མི་རབས་མང་པོ་ཅིག་གི་རིང་ལ་རྩོད་པ་བརྒྱབ་པ་ཡིན་ན་མཐའ་མའི་གི་དྲང་བདེན་འདི་ཨ་ནི་རྒྱལ་རབས་ལོ་རྒྱུས་ཀྱི་དཔང་པོ་སྟོན་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་རང་བཙན་ཡིན་པ་ཡིན་ན་ཁུངས་འཕེར་ཐུབ་ཡག་གི་ད་འཆར་གཞི་དེ་འདི་རེད། རེད་བ། འཆར་གཞི་དེ་ག་རེ་རེད་ལབ་ན་རྒྱལ་རབས་ལོ་རྒྱུས་བེད་སྤྱོད་བྱས་ནས་ཨ་ནི་རྒྱལ་སྤྱིའི་ཁྲིམས་ཐོག་ལ་རྩོད་ཡ་དེ་འཆར་གཞི་དེ་ཆགས་བསྡད་ཀྱི་ཡོད་རེད། དེ་ད་ལྟ་ང་ཚོའི་གི་མི་རབས་མ་གོ་དེ་ད་དུང་མི་རབས་གཉིས་གསུམ་ཅིག་ཕལ་ཆེར་ང་ཚོ་ལ་ཐོབ་ཀྱི་མ་རེད། ཐོབ་ཀྱི་རེད་བསམ་གྱི་མི་འདུག་ཡིན་པ་ཡིན་ན་ཡང་དེའི་གི་དཔང་རྟགས་དང་ཁུངས་སྐྱེལ་དེ་གྱི་དེ་མི་རབས་ནས་མི་རབས་ལ་རྒྱུན་འཁྱོངས་བྱེད་བྱས་ནས་མི་རབས་ཀྱི་མི་རབས་ལ་ཨ་ནི་རྒྱལ་ཞེན་དང་ཨ་ནི་རྒྱལ་གཅེས། སོ་སོའི་རྒྱལ་ཁབ་ལ་བརྩེ་བ། མི་རབས་ལ་ཨ་ནི་ཞེན་ཁོག་འདི་གས་དེ་སླེབས་པ་ཡིན་ན་ཨ་ནི་རང་བཞིན་གྱིས་མི་རབས་ནས་མི་རབས་བརྒྱུད་བྱས་ནས་ཨ་ནི་ད་ང་ཚོ་ཀེས་ལབ་དགོས་ར་ཁྲིམས་གཏུག་དེ་རེད། ད་ཨ་ནི་རྒྱུན་འཁྱོངས་བྱས་ནས་གཏུག་ས་ཅིག་དང་གཞི་བཅོལ་ས་ཅིག་དང་ཨ་ནི་མུ་མཐུད་བྱས་ནས་འགྲོ་ས་ཞིག་ཡོད་རེད་བ། རྒྱུ་མཚན་འདི་ལ་བརྟེན་བྱས་ནས་ཨ་ནི་རང་བཙན་ལ་བརྟེན་པ་འདུག་ལབ་དགོས་རྒྱུ་མཚན་འདི་རེད། ད་ལྟ་དབུ་མའི་ལམ་ལ་ཡོང་ཡ་དེ་གཞི་རྩ་གཙོ་བོ་དེ་ག་བ་ལ་ཐུག་ཡོད་རེད། ད་ང་ཚོ་སྐད་ཆ་ཞིག་བཤད་བྱས་ནས་ཨ་ནི་ཅིག་མཉམ་དུ་ཅིག་བྱུང་ན་ཟེར་ལབ་ཡ་ཅིག་མཉམ་དུ་ཅིག་བསྡད་ན་ལབ་ཡ་ད་འདི་རེད་བ། ད་རྡོག་རྡོག་དེ་འདི་ཆགས་བསྡད་ཀྱི་ཡོད་རེད་བ། འདི་མི་རབས་འདིའི་ཐོག་ལ་མི་རབས་འདི་དང་རྒྱ་མི་གི་མི་རབས་ད་ལྟ་འདི་དང་ང་ཚོའི་མི་རབས་ད་ལྟ་འདི་སྐད་ཆ་ཅིག་བཤད། འདི་སྐད་ཆ་མ་འགྲིག་ན་འདིའི་རྗེས་མའི་གི་མི་རབས་འདི་དང་ཡང་ང་ཚོའི་གི་མི་རབས་རྗེས་མ་འདི་སྐད་ཆ་བཤད་དགོས་རེད་བ། དེ་བཤད་པ་ཡིན་ན་རེད། ད་དེ་འདྲའི་ནང་ན་ང་ཚོའི་མི་རབས་དེ་ཕ་ནས་ནི་རྒྱ་མི་གི་ཆབ་སྲིད་ཅིག་གི་ཐོག་ནས་མི་རབས་དེ་རྩ་མེད་བཟོ་ཡག་གི་འཆར་གཞི་ཅིག་བཏིང་ཚར་བ་རེད། དེ་ལ་ང་ཚོ་ལས་འགུལ་སྤེལ་བ་ཡིན་ན་ཨ་ནི་ག་ལབ་དགོས་རེད་ད། རང་བཙན་རྩོད་པ་ཡིན་ན་མི་མང་པོ་ཅིག་གིས་དགའ་གི་ཡོད་མ་རེད་བ་ད། འདི་འདྲའི་ཐོག་ནས་མི་རབས་གཞོན་པ་དེ་གྱད་ཚང་མས་ཀྱི་རྒྱལ་སེམས་དེ་བརླག་འགྲོ་གི་རེད། རྒྱལ་ཞེན་དེ་བརླག་འགྲོ་གི་རེད་རེད་བ། ཨ་ནི་ག་ལེ་ག་ལེ་ལ་ཨ་ནི་རྒྱལ་ཁབ་ག་བ་ལ་ཡོད་ན་རྒྱལ་ཁབ་ད་ག་རང་གི་མི་སེར་ཆགས་བྱས་ནས་རྒྱལ་ཁབ་འདི་ལ་ཨ་ནི་ཞེན་ཁོག་དེ་སླེབས་འགྲོ་གི་རེད། ཨ་རི་ལ་ཡོད་ཀྱོག་གི་བོད་པ་ད། ད་འདི་མི་རབས་གཉིས་གསུམ་ཅིག་གི་རྗེས་ལ་ཨ་ནི་བོད་པ་ག་ཚོད་ཡོད་ན་དེ་ཞེན་ཁོག་དེ་ཨ་རི་རང་ལ་སླེབས་བསྡད་ཀྱི་རེད། སྐད་ཡང་ཨ་རིའི་སྐད་རྒྱབ་ཀྱི་རེད། ད་ག་ནང་བཞིན་རྒྱལ་ཁབ་ཚང་མ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། དེ་ནི་ད་བོད་ཀྱི་བདེན་མཐའ་ལབ་ཡ་དེ་ག་བ་སླེབས་སོང་ད། བདེན་མཐའ་དེ་ག་བ་ག་འདྲ་བྱེད་བཞིན་རྩོད་ཀྱི་ཡིན། དེ་ནི་ད་སུས་རྩོད་ཀྱི་རེད། རྩོད་མཁན་སུ་རེད་ད། བྱས་ཙང་རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་བྱས་ནས་ཨ་ནི་ང་ཚོ་རང་བཙན་གྱི་ཉིན་མོ་སྲུང་བརྩི་བྱེད་ཡ་དང་། ཉིན་མོ་འདི་ཨ་ནི་གཞི་ལ་བཞག་པའི་ཐོག་ནས་སེམས་ལ་བཞག་པའི་ཐོག་ནས་ད་ལྟའི་གི་རང་བཙན་ཤོར་བསྡད་པ་དེ་ལ་ཨ་ནི་མུ་མཐུད་བྱས་ནས་འཐབ་རྩོད་བྱེད་ཡ་དང་། མ་འོངས་པ་ལ་ཡང་རང་བཙན་ཉིན་མོ་གསར་པ་ཅིག་ཨ་ནི་སླེབས་ཐུབ་པ་བྱེད་ཡ་དེ་ད་ལྟ་ང་ཚོའི་གི་ཕྲག་ཐོག་ལ་བབས་པའི་ལས་འགན་དང་། ཨ་ནི་མ་འོངས་པ་གི་ཡོང་རྒྱུ་གི་མི་རབས་ལ་སྤྲད་ཐུབ་ཡ། འཐབ་རྩོད་རྩིས་སྤྲད་ཐུབ་ཡ། དེ་རེད། དེ་ཨ་ནི་ང་རང་ཚོ་ཐོག་ནས་འབད་བརྩོན་བྱེད་དགོས་འདུག་དེ་ད་ནང་བཞིན་གྱི་ད་ང་ཚོ་གི་ཅིག་མང་པོ་ཅིག་སི་ཊེ་རེ་ཊི་ཇི་ལབ་དགོས་ར། ད་ང་ཚོ་ཁ་སང་ད་ལྟ་ཇི་ནི་ཝ་གི་ཨ་ནི་ཕོ་རམ་ལ་ཡ་ད་ལྟ་ང་ཚོའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུའི་ནང་ལོགས་ལ་ང་རང་ཚོ་བོད་རང་བཙན་འཐབ་རྩོད་པ་བསྟན་རྡོར་ལགས་ཀྱིས་ཅིག་གསུངས་སོང་ང་། ང་ཚོ་ཁྱེད་རང་ཚོ་གིས་འདི་བྱས་ན་ང་ཚོས་འདི་བྱེད་ཀྱི་ཡིན། འདི་བྱས་ན་འདི་བྱེད་ཀྱི་ཡིན་ལབ་ཡ་ཅིག་ཨ་ནི་ཅིག་དམིགས་བསལ་གྱི་ཁོ་ཆ་རྐྱེན་འདྲ་བོ་ཅིག་བཞག་དགོས་ཀྱི་འདུག་ཟེར། དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལྟ་ང་རང་ཚོ་གི་བོད་ཨ་ནི་དེ་ད་ལྟའི་གི་གནས་སྟངས། ད་ལྟའི་གི་གོ་སྐབས་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། ཨ་རི་དང་རྒྱ་ནག་གཉིས་ཆ་དགྲ་བོ་རེད། ཨ་ནི་ཁོ་གཉིས་འགྲན་བསྡུར་ཡང་ཆེན་པོ་ཡོད་རེད། རེད་བ། དེ་ནང་བཞིན་གྱི་ཨ་རི་གི་སྲིད་འཛིན་འདི་སྲིད་འཛིན་ཌོ་ནལ་ཊམ་ཆགས་བསྡད་ཡོད་རེད། ཁོ་རང་གི་བསམ་བློ་བཏང་སྟངས་འདི་ག་རེ་རེད་ལབ་པ་ཡིན་ན། ཨ་རི་ནམ་བར་དང་པོ། ཨ་རི་ཨ་ནི་རྩེ་ཕུད། ཨ་མེ་རི་ཀ་ཝན་ལབ་ཡ། ནམ་བར་ཝན། རྒྱལ་ཁབ་ཚང་མའི་ནང་ལ་ཨ་ནི་རྩེ་ཕུད་དེ་ཨ་རི་རང་བྱེད་ཡག་གི་ཨ་ནི་འབད་བརྩོན་དཔེ་ཤུགས་ཆེན་པོ་ཤུགས་ཆེ་རྒྱབ་བཞག་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ལྟ་ཨ་རི་གི་ཁེ་ན་ཌ་མངའ་སྡེ་51བྱེད་དགོས་ཀྱི་འདུག་ལབ་ཡ་དེ་ཡང་རེད་ད། རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ཨ་མེ་རི་ཀ་ནམ་བར་ཝན་ལ། ད་ག་ནང་བཞིན་གྱི་གྷི་རིན་ལེན་དགོས་འདུག་ལབ་ཡ་དེ་དེ་ལ་ཐུག་གི་ཡོད་རེད། ད་ག་ནང་བཞིན་ཁ་སང་ཝེ་ནེ་ཛུ་ལ་གི་ད་ལྟ་དཔོན་པོ་ཚུར་ཁྲིད་ཡོང་ཡ་དེ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། ག་རེ་བྱས་ནས་ལབ་ན། དེ་གའི་ཆ་ཚང་དེ་ཊེ་རི་ཊོ་རི་ཡལ་ལབ་ཀྱི་རེད། ཊེ་རི་ཊོ་རི་ཡལ་ལབ་དུས་སྒང་ལ་ཨ་ནི་བོད་ཀྱི། བོད་མ་རེད་ད། ཨ་མེ་རི་ཀའི་གི་ས་ཆའི་གི་མཐའ་ལ་རྒྱལ་ཁབ་གཞན་པ། ཨ་ནི་མི་གཞན་པ་སླེབས་སོང་ན་ཉེན་ཁ་ཆགས་ས་རེད་བསམ་བསམ་གི་ས་ཆ་དེ་ཚོ་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་གྷི་རིན་ལེན་འདྲ་བོ་ཅིག་ཨ་རི་གིས་མ་ལེན་པ་ཡིན་ན། མ་འོངས་པ་ལ་ར་ཤི་ཡ་དང་ཨ་ནི་ག་རེ་ཟ། རྒྱ་མི་སླེབས་སོང་ན། ཨ་རིའི་མགོའི་སྒང་ལ་སླེབས་ཚར་ད། ཨ་རིའི་མགོའི་སྒང་ལ་ཨ་ནི་དམར་ཤོག་ཅིག་སླེབས་ཚར། དེ་དུས་སྒང་ལ་ཨ་རི་ཉེན་ཁ་ཆེན་པོ་ཆགས་ཚར། དེའི་རྒྱུ་མཚན་འདི་ལ་བརྟེན་བྱས་ནས་ཨ་ནི་ཨ་རིས་ཉོ་ན་ཨ་རི་གི་གྷི་རིན་ལེན་འདི་ཉོ་ཐུབ་ཀ་འདུག་ཡ། ཡང་མིན་ན་རེད་ད་མངའ་འོག་ལ་བསྡུ་ཐུབ་པ་འདུག་ཡ་ལྟ་གི་ཡོད་རེད་བ། ག་རེ་ལབ་ན། དཔེར་ན་ཆ་བཞག་པ་ན་གྷི་རིན་ལེན་འདི་ཌེན་མཱག་གི་ཁོངས་རེད། ཡིན་པ་ཡིན་ན་ཡང་ཌེན་མཱག་གི་ དཔེར་ན་རྒྱ་མི་འདྲ་བོ་ཞིག་ཨ་རི་ར་ཤི་ཡ་འདྲ་བོ་ཞིག་སླེབས་པ་ཡིན་ན་གླགས་འཁེལ་གི་མ་རེད་བ། ཡིན་ན་ཌེན་མག་ནེ་ཊོ་གི་ཁོངས་ལ་ཡོད་རེད་དེ། ཡིན་ན་ནེ་ཊོ་གི་ཁོ་རང་ཚོ་གི་ཅིག་ཆིངས་ཡིག་ཅིག་གན་རྒྱ་ཅིག་གི་ཐོག་ནས་ཨ་ནི་གཅིག་ལ་དམག་བྱུང་བ་ཡིན་ན་ཚང་མ་རུབ་གི་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ན་ཁོ་དེ་ཏོག་ཙམ་ཕར་ཚུར་རོགས་པ་འདྲ་བོ་ཅིག་བྱེད་ད་གླགས་འཁེལ་མ་སོང་བསམ་བྱས་ནས་ཌེན་མག་གི་ལ་གློད་བཞག་ན། ཨ་ནི་གྷི་རིན་ལན་ལ་ར་ཤི་ཡ་སླེབས་ཀྱི་རེད་བ། ར་ཤི་ཡ་གི་མི་གྷི་རིན་ལན་ལ་སླེབས་ཚར་ན་ཨ་ནི་ཨ་རི་ལ་ཉེན་ཁ་ཆེན་པོ་ཅིག་བཟོས་ཚར་བ་རེད་བ། ད་ག་ནང་བཞིན་གྱི་ཁེ་ན་ཌ་རེད། ཁེ་ན་ཌ་འདྲ་བོ་ཕྱིན་པ་ཡིན་ན་ཡང་ཨ་ནི་ཁེ་ན་ཌ་གིས་རྒྱ་ནག་དང་མཉམ་དུ་ལ་ལས་ཀ་མང་པོ་ཞིག་བྱེད་བསྡད་ཀྱི་ཡོད་རེད་བ། གལ་སྲིད་རྒྱ་མི་དེ་ཁེ་ན་ཌ་ལ་སླེབས་ཚར་ན་ཨ་རི་ལ་ཉེན་ཁ་ཆེན་པོ་ཆགས་ཚར་རེད་བ། ད་ག་ནང་བཞིན་ད་ལྟ་ཝེ་ནེ་ཛུ་ལ་ལ་རྒྱ་ནག་གི་ཚོང་འབྲེལ་ཞེ་པོ་ཅིག་ཟབ་པོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཝེ་ནེ་ཛུ་ལ་བེད་སྤྱོད་བྱས་ནས་ཝེ་ནེ་ཛུ་ལ་ནང་ལོགས་ལ་རྒྱ་མི་སླེབས་པ་ཡིན་ན། ད་ག་ནང་བཞིན་གྱི་ད་ལྷོ་ཨ་མེ་རི་ཀ་ལབ་དགོས་རེད་བ། དེ་ཆ་ཚང་དེ་ཚོའི་རྒྱལ་ཁབ་མང་ཆེ་ཞིག་རྒྱ་མི་ལ་འབྲེལ་བ། དེ་ལ་རྒྱ་མི་སླེབས་སོང་ན་ཨ་ནི་ཨ་རི་ཉེན་ཚར་རེད་བ། ད་ག་ནང་བཞིན་གྱི་ཐའེ་ཝན་དེ་ཨ་རི་གིས་ག་འདྲ་དམ་པོ་འཇུས་ཐུབ། ཐའེ་ཝན་འདི་ནང་ལོགས་ལ་ད་རྒྱ་ནག་གིས་འཇུས་སོང་ན་ཨ་རི་ཉེན་ཁ་ཆེན་པོ་ཆགས་ཚར་བ། དེ་ནང་བཞིན་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དེ་ཚོ་ཚང་མ་ལ་ཨ་རི་གིས་བདག་པོ་རྒྱག་གི་འདུག་ཨ། དེ་ནང་བཞིན་ང་ཚོ་བོད་འདྲ་བོ་ཞིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱལ་ཁབ་གཞན་པ་གཅིག་གི་འོག་ལ་འགྲོ་དགོས་ཀྱི་ཡོད་ན་ང་ཚོ་ཨ་རི་འོག་ལ་འགྲོ་གི་ཡིན་ཟེར་ལབ་ན། རེད་བ། དེ་འགྱུར་བ་བཏང་ཡ་རེད། དཔེར་ན་ཆ་བཞག་པ་ན་རྒྱ་མི་ལ་ཝར་ནིང་སྤྲད་ཡོད་རེད་བ། ཁྱེད་རང་ཚོ་ཨ་ནི་འདི་ནས་དུས་ཚོད་བཀག་བྱས་ནས་འདི་ནས་འདི་བར་དུ་ང་ཚོ་ལ་སྐད་ཆ་བཤད་ན་བཤད་ཟེར། མ་བཤད་ན་ང་ཚོ་ཨ་རི་མཉམ་དུ་ལ་སྐད་ཆ་བཤད་ཀྱི་ཡིན་ཟེར། རེད་བ། ཨ་ནི་ང་ཚོ་ཨ་རི་མཉམ་དུ་ལ་སྐད་ཆ་བཤད་བྱས་ནས་ང་ཚོ་ཨ་རི་ཁྱེད་རང་ཚོ་གི་བདག་པོ་རྒྱབ་ཟེར་ལབ་ཀྱི་ཡིན་ཟེར། དེ་ལབ་པ་ཡིན་ན། བོད་དེ་ཨེ་ཤི་ཡ་ནང་ལོགས་ལ་རྒྱལ་ཁབ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨེ་ཤི་ཡ་གི་རྩེ་ཏོག་རེད། ཨེ་ཤི་ཡ་གི་བོད་དེ་ནང་ལོགས་ལ་ཨ་རིའི་མི་སླེབས་ཐུབ་ན། ཨ་རིའི་དམག་མི་སླེབས་ཐུབ་སོང་ན། ཨ་ནི་ཨ་རི་ལ་དཔེ་མི་སྲིད་ཁེ་བཟང་ཆེན་པོ་ཡོད་རེད་བ། ཨེ་ཤི་ཡ་གི་རྒྱལ་ཁབ་ཚང་མ་རེད་ད། བོད་ཀྱི་འོག་ལ་ཡོད་ར། ས་ཆ་གི་ཆ་ནས་རེད་ད། Geographical location ལབ་ར། ཨ་ནི་ཨ་རི་ལ་ས་ཆ་གི་ཐོག་ནས་ཁེ་བཟང་ཆེན་པོ་ཞེ་པོ་ཅིག་རག་ཚར་བ། རྒྱ་མི་ཏག་ཏག་བཟོ་ཡག་གི་ཨ་ནི་གནས་སྟངས་ཤིག་ཆགས་ཚར་རེད་ད། དེ་འདྲའི་འདྲ་བོ་ཞིག་ནི་ཌོ་ནལ་ཊམ་གྱིས་དེ་ལ་རེད་ད་ཁས་ལེན་ཡག་གི་རེ་བ་ཆེན་པོ་ཡོད་རེད། ག་ལ་ན་ཁོ་ག་རེ་ཅིག་བོད་དེ་བོད་པ་སྙིང་རྗེ་དྲགས་ནས་ཁས་ལེན་གི་མ་རེད། ཡིན་ན་ཡང་ག་རེ་ཁས་ལེན་གི་རེད་ལབ་ན། བོད་དེ་ཨ་རི་གི་འོག་སླེབས་སོང་ན་རྒྱ་མི་ཏག་ཏག་བཟོ་ཐུབ་ཀྱི་རེད། ད་ནང་བཞིན་གྱི་ཕ་གིའི་བྱང་ཀོ་རི་ཡ་ཏག་ཏག་བཟོ་ཐུབ་ཀྱི་ཡོད་རེད། ས་ཆ་གི་ཆ་ནས། ཨ་ནི་ད་ར་ཤི་ཡ་མ་གཞི་ལྷག་མ་སོང་ང་། ར་ཤི་ཡ་ལ་ཡང་རེད་ད་ཏག་ཏག་བཟོ་ཐུབ་ཡག་གི་འདི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན། རྒྱ་མི་གིས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ད་ལྟ། པ་ཀི་སི་ཐན་བེད་སྤྱོད་བྱེད་ཀྱི་འདུག་བ། Territorial area རེད་བ། རྒྱ་མི་དང་རྒྱ་གར་གཉིས་ཆ་དགྲ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། Territorial པ་ཀི་སི་ཐན་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། ནེ་པཱལ་ལ་ཡང་ག་རེ་གང་འཚམ་ཞིག་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་གྱི་དེ་མ་ཡིན་པའི་གི་ཨ་ནི་ད་འབྲུག་དང་དེ་ཚོ་ནང་ལ་རྒྱ་མི་གི་ཅིག་ཨིན་ཕུ་ལུ་ཨེན་སི་སླེབས་ཐུབ་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་བྱས་པ་ཡིན་ན་ག་རེ་བྱས་རེད། རྒྱ་གར་ལ་ལས་སླ་པོ་བཟོ་ཐུབ་ཀྱི་རེད། རྒྱ་གར་མངའ་འོག་བསྡུ་ཡ་ལ་ལས་སླ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་མི་ཁོ་རང་ཚོའི་གི་ག་ལབ་རེད། ཆབ་སྲིད་ནང་ལ་ད་ལྟ་རྒྱུད་གཅིག་ལམ་གཅིག་ལབ་ཞིག་རྒྱུད་གཅིག་ལམ་གཅིག་འདི་ལ་ག་ལབ་རེད། Belt and Road Initiative ལབ་དེ། འདི་འདྲའི་བྱས་བྱས་ནས་རྒྱ་མི་གི་དམིགས་ཡུལ་ག་རེ་རེད་ལབ་ན་འཛམ་བུ་གླིང་ཆ་ཚང་གི་ཁོ་རང་འོག་ལ་བསྡུ་ཡག་གི་དམིགས་ཡུལ་རེད། ཨ་རི་གི་དམིགས་ཡུལ་ག་རེ་རེད་ལབ་ན་ཨ་རི་ནམ་བར་དང་པོ་བཟོ་ཡག་གི་དམིགས་ཡུལ་རེད། ཡིན་པ་ཡིན་ན་དེ་གཉིས་འགྲན་བསྡུར་ཡོད་དུས་སྒང་ལ་འདི་གཉིས་ལ་ཁེ་བཟང་ཡོད་པ་གི་ཨ་ནི་ང་རང་ཚོ་ངོས་ནས་ཨ་ནི་ཁ་ཅིག་བསྒྱུར་བྱས་ནས་སྐད་ཆ་བཤད་ཐུབ་ན་ཨ་ནི་རང་བཞིན་གྱིས་ང་ཚོ་ལ་འདི་བར་ལ་རེད་ད། ང་ཚོ་བེད་སྤྱོད་བྱས་བྱས་ནས་ཨ་རི་ནམ་བར་དང་པོ་ཆགས་སོང་ན་ཨ་ནི་ང་ཚོ་ཨ་རིའི་འོག་ལ་ཡོད་པ་དང་རྒྱ་མིའི་འོག་ལ་ཡོད་པ་གཉིས་ཆ་ལ་གནམ་ས་ཁྱད་པར་ཡོད་རེད། གཅིག་དམངས་གཙོའི་རྒྱལ་ཁབ་ཅིག་གི་འོག་ལ་འགྲོ་བསྡད་ཀྱི་ཡོད་རེད། གཅིག་ཨ་ནི་རྒྱ་ནག་དམར་ཤོག་གི་རྒྱལ་ཁབ་ཀྱི་འོག་ལ་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་དམར་ཤོག་གི་རྒྱལ་ཁབ་འོག་ལ་འགྲོ་བ་ཡིན་ན་ཨ་ནི་ང་ཚོ་ལ་ག་ཚོད་ཙམ་ཅིག་རང་དབང་ཡོང་གི་རེད། དམངས་གཙོའི་རྒྱལ་ཁབ་ཅིག་ནང་ལོགས་ལ་སླེབས་པ་ཡིན་ན་རང་བཞིན་ཁོ་རང་གི་ད་དངོས་གནས་ཁོ་རང་ཆོས་དད་རང་དབང་ཡོང་གི་རེད། ཨ་ནི་ད་ནང་བཞིན་རིག་གཞུང་སྲུང་སྐྱོབ་ཡོང་གི་རེད། ད་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་ལ་ཡོད་ཀྱོག་དང་ཨ་ནི་བོད་ནང་ལ་ཡོད་ཀྱོག་གཉིས་ཆ་ཨ་ནི་ཨ་རི་གི་མི་སེར་འདྲ་བོ་ཆགས་བསྡད་ཀྱི་རེད་བ། གཉིས་ཆ་ཕར་འགྲོ་ཚུར་འགྲོ་ག་དུས་འགྲོ་འགྲོ་འདྲ་བོ་ཆགས་བསྡད་ཀྱི་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་སི་ཊེ་རེ་ཊི་ཇི་ལབ་ཀྱི་རེད་བ། ཨ་ནི་དེ་ཚོ་ཕར་ཚུར་ལ་འགྱུར་བ་བཏང་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་རེད་བ། ང་ཚོ་ངས་འདུག་སེ་བལྟས་པ་ཡིན་ན་རེད་ད། རང་བཙན་གྱི་ལམ་ཁ་འདི་100%བརྟན་པ་དང་ཕུགས་ཐག་རིང་བ་དང་། ཨ་ནི་འདི་ནང་ནས་ང་རང་ཚོ་ཅིག་དམངས་གཙོའི་གི་རྒྱལ་ཁབ་ད་རྒྱལ་བ་རིན་པོ་ཆེ་གི་དམངས་གཙོའི་གི་ག་ལབ་རེད། གསོལ་རས་ཅིག་གནང་ཡོད་རེད། དམངས་གཙོའི་གསོལ་རས་གནང་དགོས་རྒྱུ་མཚན་དེ་ག་རེ་རེད་ལབ་ན། ཨ་ནི་རྒྱ་ནག་གཞུང་དང་མ་འདྲ་བ་གི་ཨ་ནི་གཞུང་ཅིག་བཙུགས་ཡག་གི་ཨ་ནི་ཁོང་གི་འདི་རེད། ག་རེ་ཟ། དགོངས་གཞི་དེ་རེད། ཁོང་གི་དགོངས་གཞི་འདི་རྒྱ་མིའི་འོག་ལ་འགྲོ་ཡ་མ་རེད། ངས་100%ངས་ལབ་ཐུབ་ཡོད། དེ་ཡིན་དུས་སྒང་ལ་རེད་ད། དེ་ཚོ་ང་ཚོ་རང་བཙན་དེ་ཚོ་ལ་རེད་ད། རྒྱལ་བ་རིན་པོ་ཆེའི་དགོངས་གཞི་བཀའ་དགོངས་གཞིར་བཟུང་འགྲོ་གི་མི་འདུག་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་ཡང་གནང་ཡོད་མ་རེད། རང་བཙན་མ་རྩོད་ལབ་ནས་བཀའ་ཡང་གནང་ཡོད་མ་རེད། ཁོང་གི་དགོངས་པ་དེ་ཡང་རེད་ད། བོད་རྒྱ་ཆེ་མི་མང་འདི་རྒྱ་མིའི་འོག་ལ་གནས་ན་བསམ་པའི་དགོངས་པ་ཅིག་ཁོང་ལ་ཡོད་པ། ཁྱེད་ཚོ་ལ་ཁུངས་སྐྱེལ་ཐུབ་ཀྱི་ཡོད་ན་ངས་ཧ་གོ་མ་སོང་། ང་ནི་རེད་ད་དེ་འདྲ་ཅིག་ཡོད་རེད་བསམ་གྱི་མི་འདུག་བྱས་ཙང་རྒྱུ་མཚན་དེ་འདྲ་ལ་བརྟེན་བྱས་ནས་རེད་བ། ཨ་ནི་ང་ཚོ་རང་བཙན་གྱི་ཉིན་མོ་དེ་ཨ་ནི་དེ་རིང་འདུག་སེ་བྱས་ནས་སྲུང་བརྩི་ཞུ་ཡ་རེད། ད་ནང་བཞིན་ད་ལྟ་Voice of Voiceless། ད་བོད་དང་བོད་མིའི་མགྲིན་ཚབ་ཟེར་ལབ་ཀྱི་འདུག་བོད་ཡིག་གི་ནང་ལ། ད་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་མཐའ་མ་དེ་རེད། འདིའི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ད་ང་ཚོ་འཐབ་རྩོད་ཀྱི་ལམ་ཁ་གསར་བ་ཞིག Strategy change། Change ལབ་ན་ལ་ད་འགྱུར་བ་ལབ་ཡོད་རེད། འགྱུར་བ། དེ་འདྲས་ཤིག་བཏང་དགོས་རེད། དེ་འདྲས་ཡན་ཆད་ལ་གསུངས་འདུག་བ། དེ་འདྲས་ཡན་ཆད་ལ་གསུངས་ན་ང་ཚོ་དེ་ཚོ་ཚང་མ་རེད་ད་གོ་བ་ལེན་དགོས་ཡག་གི་གནས་སྟངས་ཤིག་རེད་མ་རེད། ད་དུང་རེད་ད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་རེད་ལབ་བྱས་ནས་ཨ་ནི་རྒྱ་མིའི་འོག་ལ་འགྲོ་ན་ཨ་ནི་ག་འདྲའི་འདྲ་བོ་ཞིག་ཡོང་ས་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེ་རིང་ཨ་ནི་རང་བཙན་གྱི་ཉིན་མོ་དང་སྟབས་བསྟུན་བྱས་ནས་ཨ་ནི་རང་བཙན་དང་འབྲེལ་བའི་གི་སོ་སོའི་གི་བསམ་ཚུལ་ཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་རང་བཙན་ལ་དགའ་ཞེན་དང་རང་བཙན་འདོད་མཁན་དེ་ཚོ་ཨ་ནི་དེ་རིང་རང་བཙན་གྱི་ཉིན་མོ་འདི་ཨ་ནི་ཅིག་གི་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རང་བཙན་རྩོད་མཁན་དེ་ཚོ་རྒྱ་མི་གི་རྒྱུག་ཁྱི་རེད། རང་བཙན་རྩོད་མཁན་དེ་ཚོ་ཨ་ནི་ཅིག་ག་ལོག་རེད། སོ་སོ་གི་སྒེར་གྱི་དོན་དག་ལ་པ་གི་རྒྱང་གི་ཡོད་རེད་ལབ་མཁན་དེ་འདྲའི་མང་པོ་ཡོད་རེད་བ། དེ་ཚོ་ནི་ཨ་ནི་ད་དེ་རིང་གི་ཉིན་མོ་དེ་ཕལ་ཆེར་ཁོ་ཚོ་ལ་ཡང་གཅིག་བྱས་ན་སྡུག་གསུང་དགོས་ཡག་གི་ཉིན་མོ་ཅིག་ཡིན་རྒྱུ་རེད་བསམ་གྱི་འདུག་ར། དེ་འདྲ་ཡིན་ན་ཨ་ནི་ཡང་དམིགས་བསལ་གྱི་ཅིག་བཀྲ་ཤིས་བདེ་ལེགས་ཞུ་དགོས་ཡག་དེ་འདྲ་ཆགས་ཀྱི་མི་འདུག་འོ་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ།